དེ་རིང་གི་ང་ཚོའི་གྲོས་གླེང་གི་ནང་དུ་རྒྱ་ནག་གཞུང་ནས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ལ་ལོ་5་བཙོན་འཇུག་གི་ཁྲིམས་ཆད་བྱས་ཡོད་པ་དང་། བོད་ནང་གི་བཙོན་པ་མང་པོ་ཞིག་ལ་དུས་ཡུན་རིང་པོ་བཙོན་འཇུག་བྱས་པའི་རྗེས་སུ་ཁྲིམས་ཐག་ཟེར་བ་བཅད་ཡོད་པ་དང་། བཀག་ཉར་གྱི་དུས་རིང་དུ་གཅར་རྡུང་དྲག་པོ་བཏང་གི་ཡོད་པ་སོགས་ཀྱི་སྐོར་ལ་གྲོས་གླེང་དང་། དེ་བཞིན་བླ་བྲང་འཇིགས་མེད་ལགས་ནི་2008་ལོར་དེ་གར་བཏང་པའི་བརྙན་པར་ཞིག་བཅར་འདྲི་ཞུ་རྒྱུ་བཅས་ཡིན། ད་ལྟ་སྔོན་ལ་དེ་རིང་གི་ལས་རིམ་དེའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཉིན་བྱེད་ལགས་མཉམ་དུ་དྲི་བ་ཁག་ཅིག་ཞུ་གི་ཡིན། བསྟན་འཛིན་ཉིན་བྱེད་ལགས། ད་ད་རེས་ཉེ་ཆར་སྤྱི་ཟླ་9་པའི་གི་ཚེས་པ་5་འི་ཉིན་ག་ལ་ཡ་རྒྱ་ནག་གཞུང་གི་ཁྲིམས་ཁང་གཅིག་ནས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ལ་ཡ་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་ཡ་ངན་སྐུལ་བྱས་པ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ཡ་ལོ་5་བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད་ཟེར་བའི་གནས་ཚུལ་ཅིག་ཕྱི་ལ་ཐོན་ཡོད་རེད། བླ་བྲང་འཇིགས་མེད་རྒྱ་མཚོ་ལགས་ནི་ད་ད་ལོ་དགུང་ལོ་48་དང་། 2016་ལོ་ནས་བཟུང་བྱས་ད་ལྟ་བར་དུ་ཁོ་རང་ཐེངས་མ་བཞི་ཙམ་ཅིག་འཛིན་བཟུང་བྱས་ཡོད་རེད། 2011་ལོ་ལ་ཡ་ད་འཛིན་བཟུང་གཞུག་གུ་དེ་བྱས་པའི་རྗེས་ལ་ད་ལྟ་བར་དུ་ད་བཙོན་ཁང་གང་དུ་ཡོད་མིན་དང་། སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་པ་སོགས་གནས་ཚུལ་ཁ་གསལ་རྩ་བ་ནས་མེད་པའི་སྐབས་དེ་འདྲ་ཅིག་ལ་ཡ་ད་ཁོ་རང་ལ་ཡ་ཁྲིམས་ཆད་ལོ་5་བྱས་པ་ཟེར་གྱི་གནས་ཚུལ་དེ་ཐོན་པ་རེད། བྱས་ཙང་རྣམ་པ་ཚོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་རྒྱ་ནག་གཞུང་གི་ཁྲིམས་ཆད་བྱེད་ཕྱོགས་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་དང་། ད་ག་ནང་བཞིན་ད་རེས་ཀྱི་ཁྲིམས་ཆད་དེ་ཚོ་བྱས་པའི་རྗེས་ལ་བླ་བྲང་འཇིགས་མེད་ལགས་བཙོན་ཁང་ག་པར་ལ་ཁྲིད་ཡོད་མེད་དང་། ཁོ་རང་གི་སྐུ་གཟུགས་གནས་སྟངས་ག་འདྲ་ཡོད་མེད་སོགས་ལ་གནས་ཚུལ་ག་རེ་ག་རེ་གསན་ཡོད་ན། ལགས་སོ། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ཚོ། ད་འདི་ད་ལྟ་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་བོད་ནང་ལ་ཡ་ཅིག་གི་ཅིག་སྐད་འབོད། ཞི་བའི་སྐད་འབོད་གནང་བ་ཡིན་ན་རེད། ད་གང་ཅི་ཅིག་གི་དེ་འདྲ་གནང་བ་ཡིན་ན་ད་ཅིག་ལམ་སང་དཔེ་དེ་ཅིག་དམངས་གཙོ་རྒྱལ་ཁབ་དང་འདྲ་གི་མ་རེད། ད་དེ་མང་ཆེ་ཚང་མས་མཁྱེན་གྱི་ཡོད་རེད། ད་དེ་ཅིག་དམངས་གཙོ་རྒྱལ་ཁབ་ནང་ཡིན་པ་ཡིན་ན་ཅིག་གི་གཞུང་གིས་ཅིག་ཁྲིམས་ཐག་བཅད་པ་ཡིན་ན་ཁོ་ཁྲིམས་ཀྱི་ད་ཅིག་རང་དབང་ཡོད་དུས་ཁྲིམས་ཀྱི་བརྒྱུད་རིམ་ཅིག་ཡོད་རེད། ད་ཕྱི་གསལ་ནང་གསལ་ཟེར་ཅིག་ད་དེ་འདྲའི་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་དཔེ་ཆ་བཞག་ན་འཇིགས་མེད་རྒྱ་མཚོ་ལགས་ཁོ་རང་ཡིན་པ་ཡིན་ན་ད་ཁོ་རང་ཙམ་མ་རེད། ད་བོད་ནང་སུ་སྐད་འབོད་རྒྱབ་པ་ཡིན་ན་སྐད་འབོད་རྒྱབ་སོང་ན་ལམ་སང་ཉེན་རྟོག་པ་གིས་འཇུས་བྱས་ཨ་ནི་དཔེ་དེ་ཅིག་བརླག་འགྲོ་གི་རེད། ད་དབྱིན་ཇིའི་ནང་ལ་འདི་ཚིག་འདི་forced disappearance ཟེར་གྱི་འདུག་ད་དེ་མཚན་ནག་གུང་ཐོབ་རྒྱག་དགོས་ཀྱང་ནག་དུམ་དཔེ་དེ་ཁྱོན་ནས་ཕྱི་གསལ་ནང་གསལ་ཁྱོན་ནས་མེད་པ་བྱས་འདུག་སེ་བརླག་འགྲོ་ཡ་བྱས། ད་འདི་ད་འདུག་སེ་བརླག་འགྲོ་དུས་ད་མང་པོ་ཅིག་ད་ཅིག་ཁྱིམ་མཚེས་སྤུན་ཀྱག་ཡིན་པ་ཡིན་ན་རེད། ཉམས་ཞིབ་པ་བྱེད་མཁན་སུ་གཅིག་གིས་ད་འདི་ཧ་གོ་གི་མ་རེད། ད་འདི་ད་དེ་དུས་བརླག་འགྲོ་དུས་ད་དཔེ་དེ་ཨ་ནི་ཅིག་ད་ཟམ་ན་ད་དེང་སང་ཕྱིས་སུ་ད་དཔེ་དེ་དེ་འདྲའི་མགྲོན་ཁང་འདི་འདྲ་ནང་ལ་ཁྲིད་བྱས་དཔེ་དེ་ཨ་ནི་ཅིག་ཉེས་རྡུང་བཏང་ཡ་ལ་སོགས་པ་དང་། ད་དེ་འདྲའི་མང་པོ་ཅིག་བྱས་བྱས་ཨ་ནི་བརྒྱུད་རིམ་མང་པོ་ཅིག་ཧ་མ་གོ་བྱས་ཐོབ་རྒྱག་པའི་ཕྱིས་སུ་ཨ་ནི་ཐོབ་རྒྱག་ཅིག་གི་གཞུང་རང་གི་ད་ཅིག་གི་ཁྲིམས་ཁང་ཐོག་ནས་ད་ཁྲིམས་ཆད་བྱས་བྱས་ཨ་ནི་འདུག་སེ་ཁོ་རང་ཨ་ནི་ཅིག་གི་ལོ་ད་5་འདུག་སེ་བཙོན་ཐག་བཅད་པ་རེད་ཟེར་བྱས་ཨ་ནི་འདུག་སེ་ཕྱིས་སུ་ང་ཚོ་ཧ་གོ་ཡ་འདྲ་ཅིག་རེད། ད་ང་ཚོས་ད་དཔེ་ཆ་བཞག་ན་ཉེ་ཆར་ད་ཁོ་རང་ཡིན་པ་ཡིན་ན་རེད། ཡང་ད་འདི་སྔོན་ལ་ད་ལྟ་འདི་བང་རི་ནང་རིན་པོ་ཆེ་ཡིན་པ་ཡིན་ན་རེད། ད་མང་པོ་ཅིག་ད་ཉེས་རྡུང་ཞེ་པོ་ཅིག་བཏང་བྱས་རྦད་དེ་མི་ནད་པ་ནད་རྐྱང་བཟོས། ད་འདི་འདྲའི་གི་གནས་བབ་དེ་ད་ཡོངས་གྲགས་ཀྱི་གནས་བབ་ལ་ཅིག་ཆགས་བསྡད་ཤག་ལགས་སོ། བསྟན་འཛིན་ཉིན་བྱེད་ལགས། ད་ད་རེས་བླ་བྲང་འཇིགས་མེད་ལགས་ལ་ཡ་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་མ་ཡིན་པར་ཉེ་ཆར་ཡང་བོད་ནང་ལ་ཡ་བཙོན་འཇུག་ཁྲིམས་ཐག་བཅད་པ་ལ་སོགས་པའི་གི་གནས་ཚུལ་གཞན་གསར་པ་འདི་འདྲའི་ག་རེ་ག་རེ་རྣམ་པ་ཚོ་འབྱོར་ཡོད་ན། ད་ང་ཚོ་ཡིག་ཚང་འདྲ་ཞིག་ཡིན་པ་ཡིན་ན་ད་ཉེ་ཆར་ད་ལྟ་འདི་འབྱོར་སོང་། ད་ལྟ་འདི་བང་རི་ནང་རིན་པོ་ཆེ་ཅིག་སྔོན་མ་ད་ལྟ་འདི་2008་ལོ་ལ་ཡང་ཁོ་རང་ཅིག་རྒྱ་མིའི་ངོས་ནས་ཅིག་2008་ལོ་ལ་སྐབས་དེ་དུས་བཙུན་མ་མང་པོ་ཅིག་གིས་ཞི་བའི་སྐད་འབོད་བྱེད་དུས་ད་འདི་ཞི་བའི་སྐད་འབོད་བྱེད་མཁན་གྱི་ད་བརྒྱུད་སྐུལ་བྱེད་མཁན་རེད། ད་འདི་བསམ་བློ་བརྒྱུད་སྐུལ་བྱེད་མཁན་རེད་ཟེར་བྱས་རྒྱ་མིས་འདི་འདྲས་འཇུས་བྱས་ཨ་ནི་ཡང་ཁོ་རང་རྦད་དེ་ཡང་བཙོན་ཁང་ནང་ལ་ཡང་འདི་བརྒྱུད་རིམ་འདི་ད་ག་རང་རེད། ཕྱི་གསལ་ནང་གསལ་ཡོད་མ་རེད། ཡང་རྦད་དེ་བཙོན་ཁང་ནང་ལ་ལེམ་ད་ཉེས་རྡུང་བཏང་བྱས་ད་རྦད་དེ་ད་ཤི་རྨས་རུ་རྨས་ཟེར་ཅིག་བཟོས་བྱས་འདི་འདྲའི་གི་གནས་ཚུལ་ཅིག་འབྱོར་སོང་། ད་ག་ནང་བཞིན་ད་འདི་ད་མང་ཆེ་ང་ཚོ་ལས་ཁུངས་ཙམ་མ་རེད། མང་ཆེ་ད་རྒྱལ་སྤྱིའི་གསར་འགྱུར་མང་ཆེ་ནང་ལ་ཐོན་བསྡད་ཤག་ད་ལྟ་འདན་མ་ལ་ཡ་ད་ལྟ་འདི་ཞི་བའི་སྐད་འབོད་བྱས་ཏེ་ཡང་མེ་མདའ་བརྒྱབ་བྱས་ད་ལྟ་འདི་དོན་རྐྱེན་བྱུང་ཡ་བྱས། ད་ག་ནང་བཞིན་ལྷག་པར་དུ་ཉེ་ཆར་ང་ཚོ་ད་ལྟ་འདི་ད་གལ་ཆེ་ཤོས་ཅིག་ག་རེ་བྱུང་སོང་ཟེར་ལབ་པ་ཡིན་ན་ད་ལྟ་འདི་རྒྱ་ནག་གཞུང་གི་ད་ལྟ་ཡིག་ཆ་ཅིག་རག་སོང་། ད་ལྟ་འདི་2008་ལོ་ལ་ཡ་བོད་པ་མང་པོ་ཞིག་དམར་གསོད་བཏང་རྒྱུ་གི་ད་འདི་རྒྱ་ནག་གཞུང་གི་ད་ཁུངས་ལྡན་ཡིག་ཆ་རང་རེད། ལས་དམ་ཡོད་རྒྱུ་རང་རེད། ད་འདི་པོ་ལ་ཡ་ཨ་ནི་ཅིག་གི་ག་འདྲས་ཅིག་ག་འདྲས་ཅིག་མེ་མདའ་ག་འདྲས་བརྒྱབ་ཡོད་མེད་ད་ག་འདྲས་ཉེས་རྡུང་བཏང་ད་འདི་གསལ་པོ་ཞེ་པོ་རེད་ཤག་འདི་འདྲས་ཅིག་གནས་ཚུལ་ང་ཚོ་ཁ་ཤས་ཅིག་འབྱོར་སོང་ཞུ་ཡིན། ལགས་སོ། ད་ལྟ་བསྟན་འཛིན་ཉིན་བྱེད་ལགས་ཀྱིས་ངོ་སྤྲོད་གནང་པའི་ཨ་ནི་བ་རི་ནག་རིན་པོ་ཆེ་ཡང་མཚན་གཞན་ལ་ཡ་ཕུར་བུ་ཚེ་རིང་རིན་པོ་ཆེ་མཆོག་ནི་ད་2008་ཀྱི་ལོ་ལ་ཡ་བཙོན་འཇུག་བྱས་པའི་རྗེས་སུ་ལོ་8་དང་ཟླ་བ་6་ཙམ་ཅིག་ཁྲིམས་ཆད་དེ་འདྲས་གནང་བྱས་ཡོད་རེད། ཉེ་ཆར་ཡང་གནས་ཚུལ་ཐོན་གསལ་བྱས་ན་ད་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོ་ཡོད་པ་དང་སྐུ་གཟུགས་གནས་སྟངས་སྐྱོ་པོ་ཆགས་པའི་གནས་ཚུལ་དེ་ཚོ་ཡང་ཁོ་རང་ལ་ཡ་ད་གཅར་རྡུང་བཏང་པ་དང་དེ་བཞིན་ཟས་བཅད་ཟས་བཀག་བྱས་པ་སོགས་ཀྱི་གནས་སྟངས་ཀྱི་རྐྱེན་པས་ཡིན་པ་དེ་འདྲའི་གསར་འགྱུར་ཐོག་ལ་ཐོན་སོང་། ད་ད་ནང་བཞིན་བོད་ནང་ལོགས་ལ་ཡ་ད་ད་ལྟ་བླ་བྲང་འཇིགས་མེད་ལགས་ལ་སོགས་པ་ད་བཙོན་པ་མང་པོ་ཅིག་2008་ལོ་ནས་འཛིན་བཟུང་བྱས་པའི་རྗེས་ལ་ཡ་དུས་ཚོད་མང་པོ་ཅིག་གི་རིང་ལ་ཡ་ག་པར་ཡོད་མེད་མ་ཤེས་པ་དང་བཙོན་འཇུག་དུས་བཀག་རྒྱུན་རིང་པོ་དེ་འདྲ་བྱས་པའི་རྗེས་སུ་ཡ་ད་གཞི་ནས་ཡང་ཁྲིམས་གཅོད་ཟེར་ཡ་དང་ཁྲིམས་བཀག་གི་དུས་ཚོད་བཟོས་པ་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། གནས་ཚུལ་དེ་ཚོའི་སྐོར་ལ་རྣམ་པ་ཚོ་ད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་རྒྱལ་སྤྱིའི་ཐོག་ལ་ཡ་གནས་ཚུལ་དེ་ཚོ་མཁྱེན་རྟོགས་ཡོང་ཡ་དང་ད་ནང་བཞིན་རྒྱ་ནག་གཞུང་ནས་ད་དེ་ཚོའི་ཐོག་ལ་ཡ་བཀག་འགོག་བྱེད་ཡ་ལ་སོགས་པའི་ཐོག་ལ་འབད་བརྩོན་ག་རེ་ག་རེ་ར་ཞིག་གནང་ཡོད་ན། ལགས་རེད། ད་གཙོ་བོ་ད་གཅིག་གི་ད་རྒྱལ་སྤྱིའི་ནང་ད་རྒྱ་ནག་ཡིན་པ་ཡིན་ན་རེད། ད་རྒྱལ་སྤྱི་ད་འཛམ་བུ་གླིང་ག་པར་ཡིན་ནའི་ད་ཅིག་འགྲོ་བ་མིའི་ཐོབ་ཐང་དེ་འདྲའི་རྦད་དེ་ཁྲིམས་མེད་ལུགས་མེད་ཀྱི་དེ་འདྲའི་རྦད་མནར་གཅོད་བྱས་ཞིག་དེ་ད་རྒྱལ་སྤྱིའི་ནང་ཁྱབ་བསྒྲགས་བྱས་དེ་གལ་ཆེན་པོ་ཞེ་དྲག་རེད། ད་ནི་ཁྱབ་བསྒྲགས་བྱས་ལས་ལྷག་པ་དེ་ཁྱབ་བསྒྲགས་ག་འདྲས་བྱས་ཡོད་རེད། ད་འདི་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། གཅིག་གི་གཅིག་འགྲོ་བ་མིའི་ཐོབ་ཐང་མནར་གཅོད་བཏང་ཡག་གི་སྒྲུང་འདི་ལོ་རྒྱུས་འདི་སྒྲུང་འདི་གཅིག་མི་གི་སེམས་ལ་ཟུག་པོ་ཡོང་ཐུབ་པའི་འདི་འདྲའི་གི་སྒྲུང་ནི་རེད། ད་གློག་བརྙན་འདི་འདྲའི་བཟོས་འདི་གཅིག་གི་གལ་ཆེན་པོ་རེད་ཤག་ད་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་འདི་བྱས་ཙང་ང་ཚོས་གི་ད་གཅིག་གི་ཉེ་ཆར་དཔེར་ན་ཆ་བཞག་ན་ད་ང་ཚོ་གློག་བརྙན་ཅིག་བཟོས་ཡིན། ད་གཅར་རྡུང་སྒང་ལ་ད་འདི་གློག་བརྙན་འདི་ང་ཚོས་སྤྱིར་བཏང་གཅིག་གི་གཅར་རྡུང་བཏང་སོང་ལབ་ཡ་འདི་ཙམ་མ་ཡིན་པ་བྱས་ཡང་ཁོ་འདི་གཅིག་མི་རང་གི་གཅིག་ཚོར་བ་ཡོད་པའི་ཐོག་ནས། དེ་འདྲའི་གི་གློག་བརྙན་ད་འདི་གློག་བརྙན་འདི་གོ་ཡ་ལྷག་པར་དུ་གཅིག་གི་མི་རྒན་པ་ལ་ཡ་བཅར་འདྲི་ཞུས། འདི་ནང་ལ་ཡ་ལོ་གཞོན་པ་ཨ་ནི་ད་ཅིག་འདྲ་མི་འདྲ་འདི་འདྲའི་ཅིག་ད་ཅིག་གི་གློག་བརྙན་གྱི་འབད་བརྩོན་ཐོག་ནས་ད་མི་མང་གི་སེམས་ནང་ལ་ཡ་ད་ཅིག་ཟུག་པོ་ཚོར་བ་ཅིག་སླེབས་ཡ་ཅིག་ད་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་བྱས་བྱས། གཉིས་ལྡན་འདི་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་རྒྱ་མི་རང་གིས་ད་ཅིག་གི་བོད་ལ་ཡ་ད་ཅིག་མནར་གཅོད་བཏང་རྒྱུ་དང་ཅིག་བསད་རྡུང་བྱེད་ཀྱི་འདི་འདྲའི་གི་རྒྱ་ནག་གཞུང་རང་ཁོ་རང་ཚོ་གི་ཡིག་ཆ་འདི་འདྲའི། ད་འདི་ང་ཚོ་ལག་པ་ལ་འདི་འདྲ་རག་སོང་། ད་འདི་བོད་ནང་ལོགས་ནས་འདི་འདྲའི་བོད་རིགས་སྤུན་ཟླ་འདི་འདྲའི་ཅིག་གི་དཔེ་སྲོག་ལ་ཅིག་ཞེད་སྣང་ཅིག་ཁྱོན་མེད་པ་ཅིག་འདི་འདྲའི་བཏང་རྒྱུ་འདི་འདྲ། ད་ཡིག་ཆ་འདི་ཚོ་དཔེ་གནད་འགག་རེད། གང་ཡིན་ཟེར་ན་ཅིག་རྗེས་མ་ང་ཚོ་ཁྲིམས་ཐོག་འདྲ་བྱས་པ་ཡིན་ན་ཅིག་ཁུངས་ལྡན་ཡིག་ཆ་འདི་དགོས་ཀྱི་ཡོད་རེད། འདི་འདྲའི་འདི་གཉིས་ལམ་ནས་ད་ང་ཚོས་འབད་བརྩོན་གཙོ་བོ་རེ་ཞུས་ཡོད། བྱས་ཙང་ཅིག་ང་ཚོས་ཅིག་ད་ལྟ་འདི་རྒྱ་མིའི་གི་ཡིག་ཆ་འདི་རག་ཙང་ཕྱིན་འདི་སྐབས་དེ་དུས་ཨ་ནི་ཅིག་རྒྱལ་སྤྱིའི་གི་ཚགས་པར་ད་མང་པོ་ཅིག་གིས་འདི་ང་ཚོ་ལ་འབྲེལ་བ་བྱས་བྱས་ཁོ་རང་ཚོའི་ཚགས་པར་ནང་བསྟན་སོང་། ད་ག་ནང་བཞིན་རེད། བོད་པའི་སྒང་ལ་ཡང་ཅིག་བོད་དོན་སྒང་ལ་ཉམས་ཞིབ་བྱེད་མཁན་ཕྱི་རྒྱལ་གྱི་ད་མཐོ་རིམ་སློབ་གྲྭ་ལ་ཡ་ད་འདི་མཁས་དབང་འདི་ཁོ་རང་ཚོས་ཀྱིས་འདི་སྐོར་བཀའ་མོལ་མང་པོ་གནང་སོང་། ད་རྡོག་རྡོག་ག་རེ་ལབ་པ་ཡིན་ན་ད་ནམ་རྒྱུན་ང་ཚོ་གནས་ཚུལ་མང་པོ་ཞིག་སྟོན་གྱི་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ཡང་མིན་ན་མིའི་གི་སེམས་ལ་ཟུག་ཡས་ཅིག་ད་ཅིག་སྒྲུང་བྲིས་རྒྱུ་ནས་གློག་བརྙན་བཟོས་ནས་ཡང་མིན་ན་ཅིག་ཁུངས་ལྡན་ཡིག་ཆ་འདི་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་ནུས་པ་རེ་ཞིག་ཐོན་གྱི་འདུག་ཞུ་ཡིན། ལགས་སོ། བསྟན་འཛིན་ཉིན་བྱེད་ལགས། དེ་རིང་ང་ཚོ་དུས་ཚོད་མང་པོ་ཞེ་དྲག་མེད་བྱས་ཙང་ལྗགས་ལན་དེ་ཚོ་གནང་བ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་ནས་བཞུགས་སྒར་རྡ་རམ་ས་ལ་ནས་བཀའ་མོལ་གནང་བ་ཞིག་རེད། ཐུགས་རྗེ་ཆེ་བསྟན་འཛིན་ཉིན་བྱེད་ལགས། ཐུགས་རྗེ་གནང་། ལགས་སོ། ད་ག་ནང་བཞིན་ད་རེས་ཉེ་ཆར་ལོ་5་བཙོན་འཇུག་གི་ཁྲིམས་ཆད་བྱས་པའི་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ནས་2008་ཀྱི་ལོ་ལ་ཡ་དེ་ག་ཨ་རིའི་རླུང་འཕྲིན་ཁང་ལ་ཡ་བོད་ནང་རྒྱ་ནག་གཞུང་ནས་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་དེ་ཚོའི་སྐོར་ལ་དངོས་སུ་ཐོན་ནས་འགྲེལ་བརྗོད་གནང་པའི་བརྙན་པར་ཞིག་བྱུང་ཡོད་རེད། བྱས་ཙང་འདི་མར་ཅིག་ཡང་བསྐྱར་སྤྱན་འབུལ་ཞུ་གི་ཡིན། སྐད་ཆ་མང་བོ་འདྲི་དུས་ཐ་སོ་རུ་ཅ་ར་ར་ང་སྐད་ཆ་གཅིག་ཆི་ཟིག་དྲིས་སོང་ཟེར་ན། ད་ཁྱོད་ཏཱ་ལའི་བླ་མ་གི་སོང་ཟིག་གི་འདིའི་ནང་ནས་འདི་ངན་སྐུལ་རེད་ནི་རེད་ཟེར། ད་ཏཱ་ལའི་བླ་མ་གི་སོང་ནས་ཁྱོད་ངོ་འདི་བཞག་གི་འདི་བཞག་འཕྲོག་གོ་ནོ་བཅོམ་གོ་ནོ་སྲེག་གོ་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་ཆེད་བཟོ་མ་ར་ངན་སྐུལ་ཡིན་ནི་བཤད་ནི་རེད། ད་ཁྱོད་ཏཱ་ལའི་བླ་མ་ཆི་ཟིག་གི་ལྟ་ཚུལ་ཡོད་གི་ཟེར་ང་དེ་འདྲ་ཅིག་བཤད། འོ་ཏཱ་ལའི་བླ་མ་ཡིན་ན་ང་རང་གི་རང་ག་ཡིན་ན་ར་ང་ནང་པ་སངས་རྒྱས་པའི་ཆོས་ལུགས་པ་གི་རྗེས་འཇུག་པ་ཟིག་རེད། ཏཱ་ལའི་བླ་མ་གི་སློབ་མ་ཟིག་རེད། ང་རང་ག་ཡིན་ན་ཏཱ་ལའི་བླ་མ་ཡིན་ན་སེམས་གི་གཏིང་གི་ཞིག་གི་རང་གི་རྣམ་ཤེས་ལྟ་བུ་སྙིང་ལྟ་བུ་སྲོག་ལྟ་བུ་རེད། ང་གཅིག་པོ་མ་རེད། བོད་མི་ས་ཡ་6་ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་རང་གི་ཞིག་གི་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ཁོང་གི་ཨ་བཟུང་ཟིག་གི་ད་ཅིག་གི་སོང་ནས་འཛམ་བུ་གླིང་འདི་ཞི་བདེ་གི་ཞི་བདེ་འདི་མོ་ཟིག་བཞག་ནས་བྱུང་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་མོ་རེད། ཁོང་གི་ཞིག་གི་འདི་མོ་གི་ཕྱོགས་ནས་བྱུང་འཚེ་བ་མེད་པའི་སྒོ་ནས་ལམ་འདི་མོ་ཟིག་བསྐྲུན་དགོས་ཡོད་གི། ནང་ལོགས་གི་ད་སང་གི་འཕྲོག་ནོ་བཅོམ་ནོ་སྲེག་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན་བརྒྱ་ཆ་100་ནས་ངས་དེ་ངོས་ལེན་གཅིག་ཨ་ཡེ་གོ་མེད། ཏཱ་ལའི་བླ་མ་ཁོ་རང་གི་དེ་འདྲའི་ཅིག་གསུང་ཐུབ་གི་མ་རེད། ང་རང་རང་གི་གྲྭ་བ་གྲྭ་རྐྱང་ཟེར་ངས་བཟོ་བ་བཟོ་ཚང་མ་ཐམས་ཅད་པོ་སོང་བ་སྲོག་བ་དང་ཆོག་བ་དང་འཕྲོག་བ་དང་ཟེར་དེ་བཤད་ཐུབ་གི་མ་རེད། དེ་ཡིན་དུས་ད་སོ་ད་དེ་ནས་ཟེར་ནས་བྱུང་ནས་ང་ཚ་ཞིག་གི་ད་སྐྱབས་མགོན་རིན་པོ་ཆེ་ངོ་མ་གི་བོད་མི་ས་ཡ་དྲུག་གི་མཚོན་པའི་ཞིག་སེམས་ཀྱི་གཏིང་གི་རྣམ་ཤེས་ལྟ་བུ་ཟིག་ཡིན་ན། སྐྱབས་མགོན་རིན་པོ་ཆེ་ཁ་འབྲལ་ཐབས་མེད་པ་དང་། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བླ་མ་ར་སློབ་མ་ཡེ་ལས་ཡོང་ན་ད་འོ་མུ་མཐུད་དུ་བླ་མ་སློབ་མ་ཡེ་ལས་འགྲོ་དགོས་ནི་རེད། ཡིན་ན་ང་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་མི་དགོས་ཟེར་ཐུབ་ནི་མ་རེད། སྐྱབས་མགོན་རིན་པོ་ཆེ་ཡི་ཆེད་དང་དད་པ་རྩེ་གཅིག་ཏུ་འདབ་གི་ཡོད་རེད། དེས་ན་ད་སྐྱབས་མགོན་རིན་པོ་ཆེ་གི་ལ་ཁ་ལྟ་ཚུལ་ག་འདྲ་ཡོད་གི་ཟེར་ང་དེ་ཅིག་བཤད་མྱོང་བ་ཡིན། དེ་ནས་ང་ཚོ་ཙང་དེའི་ནང་ནས་ཉི་མ་ཆ་ཙིག་ར་བཞག་དེ་ནས་སོང་ནས་ཅང་བཙོན་ཁང་ནང་ང་བསྡད་དུས་ད་སོ་ར་དེ་རེད། བཙོན་ཁང་གི་གཞན་པ་གི་ང་ཚོ་མི་དེ་ཚོ་ཚང་མ་གི་ད་ཅིག་གི་སོང་ནས་ཅང་དེ་བཞག་གི་ད་གཅིག་གཉིས་གསུམ་ཟེར་ལས་ཅང་一二三四ཟེར་ལས་དེ་ཚོ་ཁོ་ཚོ་གི་རྒྱ་མི་གི་སྐད་ཆ་མ་གོ་ན། ད་ཁྱེད་རྒྱ་མི་གི་སྐད་ཆ་མ་གོ་ད་ཁྱེད་རང་ཟོག་རེད་བ། ཁྱོད་རང་ད་ཅིག་གླུ་རེད་བ་ཟེར་ནས་ཅང་དེ་བཞག་གི་ད་སོང་ནས་ཅང་འོ་ཅོག་གི་རྒྱབ་ནས་རྙོག་ནས་ཅང་དེ་བཞག་གི་ད་ཚང་མ་ཡར་མར་འགྲོ་མ་ཐུབ་པ་དེ་ནས་ཅང་དེ་བཞག་གི་དེ་མོ་ཡོད། ད་ག་རེ་ཁྱེད་ཚོ་ཆི་ཟིག་བྱས་རྙོག་ད་གི་ཟེར་རྙོག་ད་ཟེར་ན། ད་ང་ཅི་རྒྱ་མི་གི་སྐད་ཆ་མ་གོ་ད་ང་ཚོ་རྙོག་ནི་རེད། འོ་ད་འདི་ཡིན་དུས་ད་སོ་གི་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ར་བཅའ་ཁྲིམས་ཀྱི་ནང་ན་ས་གནས་ཁུལ་གྱི་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་ཟེར་གོ་གི། ཁུལ་གྱི་མི་རིགས་ཀྱི་དབང་ཆ་འཛིན་དགོས་ཟེར་ལས་བྱུང་བའི་ཐོབ་ཐང་ར་དབང་ཆ་སྟེར་གོ་གི། ད་ང་ཚོ་རང་གི་བོད་ཀྱི་ས་ཐོག་ནས་ད་འདི་སོང་འདི་བྱུང་བ་འདི་བཞག་བོད་སྐད་མ་ཤེས་ན། བོད་ཡིག་མ་གོ་ན་ར་ཅ་ར་རྒྱ་ཡིག་རྒྱ་སྐད་མ་ཤེས་ན་གླུ་རེད་ཟོག་རེད་ཟེར་ནས་ད་རྙོག་ནས་ཉལ་ས་ཡིག་གཏོང་ནོ་གི་རྒྱུ་མཚན་ཆི་ཟིག་རེད། དེའི་མི་ཚད་ཀྱི་གྲྭ་བ་ཚོ་ཚང་མ་ཐམས་ཅད་པོ་དཀར་ནག་གི་དབྱེ་བ་གཅིག་ག་ར་བཤད་རྒྱུ་མེད་ལ། དེ་བཞག་ལོ་ལོན་ཡིན་ན་ལོ་ལོན་ཡིན། ཆུང་ཆུང་ཡིན་ན་ཆུང་ཆུང་། ཆུང་ཆུང་ཞ་ཡི་ལོ་14་15ཅན་པོ་བཟུང་ཡོང་འདུག་གི། ཆེ་བོ་ལོ་60་70ཅན་པོ་བཟུང་ཡོང་འདུག་གི། ཁི་ཀ་དེའི་ལས་འགུལ་གི་ནང་ང་ཞུགས་ན་མ་ཞུགས་ན་སོང་ནས་ཆུང་བཟུང་ནས་ཆུང་ད་སོང་ནས་རྒྱལ་བ་གོན་རྒྱུ་གོན་གི་མ་ཞིག་གི་མགོ་ལྷམ་གོན་གི་མ་ཞིག་ག་རྙོག་ནས་ཆུང་དེ་བཞག་ད་ཉིན་གོ་གཉིས་རེ་གཉིས་རེ་ལག་པ་བསྡམས་ནས་ཆུང་མོ་ཊ་གི་ནང་ང་བཞག་ནས་ཆུང་དེ་བཞག་ད་ཕྱིར་ཡོང་ནས་ཁ་གི་མ་ར་གཡུག་ནས་ཆུང་ཆ་མ་གཡུག་གཡུག་ནས་ཆུང་དེ་བཞག་ད་ལ་ལ་གི་མགོ་གི་རྒྱུ་ལ་ལ་གི་ལག་པ་བཅག་དེ་མོ་ཡེ་ལས་ད་རྙོག་ནས་ཆུང་ད་བཙོན་ཁང་ནང་ང་བསྡད་ཡོད་རེད། ད་ཚོ་ཚང་མ་རྫ་ན་ཅིག་ཟ་མ་བཅའ་ནི་ཡོད་ནི་མ་རེད། གོན་རྒྱུ་བཅའ་ནི་ཡོད་ནི་མ་རེད། ཉལ་གི་བཅའ་ནི་ཡོད་ནི་མ་རེད། ཚང་མ་གཅིག་གི་གཅིག་ག་འབྱར་ནས་བྱུང་དེ་བཞག་ད་ཅང་ནས་འདས་ལས་བྱུང་དེ་བཞག་ད་འོ་ཚོང་དེ་བྱུང་བའི་རྙོག་པའི་དུ་མོ་ཡེ་གོ་ཡོད་གི། འདི་ཚོ་ཚང་མ་ཐམས་ཅད་པོ་དེ་དེ་ད་རང་གི་སེམས་གི་ནང་ནས་བྱུང་དེ་བཞག་འོ་ད་ཞིག་ངོ་མ་གི་ཅིག་རང་རང་ཅིག་བོད་མི་ཟིག་ཡིན་དུས་ད་སོ་གི་ལས་བོད་མི་རིགས་གི་ཆེད་དུ་ཟེར་ན་འདི་མོ་ཟིག་ཡོང་དུས་ད་སོ་གི་ལས། ད་ངོ་མ་རྒྱལ་བ་གོན་རྒྱུ་གོན་རྒྱུ་གི་དབང་ཆ་མེད་གི། མགོ་ལྷམ་གོན་རྒྱུ་གི་དབང་ཆ་མེད་གི། ཁ་ལག་བཅའ་ནི་མེད་གི། ཉལ་གི་བཅའ་ནི་ཡར་སྟོན་བཅའ་ནི་མེད་གི། ད་འོ་ཡོང་ནས་བྱུང་བའི་ཅིག་རྒྱ་སྐད་མ་ཤེས་ན་རྒྱ་ཡིག་མ་ཤེས་ན་ཟེར་རེ་རྙོག་པོ་དེ་ད་སོ་ད་ངོ་མ་གི་དེ་ཅིག་ཤེས་གི་ངོ་མ་གི་ཀ་གི་ཅིག་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་མྱོང་གོ། ད་མ་ར་སོང་དུས་ད་སོ་ར་དེ་རེད་ད། སོང་ནས་བྱུང་བའི་མ་ར་སོང་ན་ར་ཀྲ་ར་ར་ད་བཙོན་ཁང་ནང་བཞག་གི་ག་ཆི་གི་བཙོན་ཁང་ནང་བཞག་དུས་ད་སོ་ར་ཚང་མ་ཧེ་ཧེ་རེད། ཚང་མ་རྒྱ་མི་རེད། ང་ཚོ་གཅིག་པོ་མ་གཏོགས་གི་བཙོན་ཁང་ནང་ན་ཡོད་ནི་མ་རེད། སོང་ན་སོང་ནས་བྱུང་བ་དེ་བཞག་གི་དེ་སྦྱིན་པ་བཏང་ནོ་གི་བཟོ་དེ་བཟོ་མ་ར་ཚང་མ་ཐམས་ཅད་པོ་དེ་བླུག་དགོས་གི་རེད། ཉིན་རྒྱང་ང་སོང་ནས་ཆུ་གི་དེ་འཐུང་ཆུ་དགོས་གི་རེད། ད་འོ་སོང་ནས་བྱུང་བ་དེ་བཞག་གི་རྐང་མགོ་ན་ལྷམ་ཡོད་བ་མ་རེད། སོང་ནས་བྱུང་བ་དེ་བཞག་གི་བཙོན་ཁང་ནང་ནས་མ་ར་ཁྱེར་དུས་ད་སོ་ར་ཀྲ་ར་རྒྱབ་གི་གཟན་ཤུབས་སོང་ནས་བྱུང་བ་མ་ར་ཕུད་ནས་བྱུང་བ་དེ་བཞག་གི་མ་ར་གཡུག་བཏང་ནས་བྱུང་བ་བཙོ་རྒྱུའི་ནང་ང་ཁུག་མ་ནང་ང་བསྡུ་གི་བཞག་བཏང་ནས་རྒྱལ་བ་སོང་ནས་བྱུང་བ་དེ་བཞག་གི་གྲོང་བ་གི་དེ་འདྲའི་གི་གོན་རྒྱུ་ཁྱེར་ཡོང་ནས་བྱུང་བ་དེ་བཞག་ལ་ཁ་གོན་ནས་གོན་རྒྱུ་གོན་ན་ར་ད་འོ་ཆི་ད་འོ་ཡོག་པ་ཡོད་ནི་མ་རེད། མ་ར་འདི་ཆི་ཇོ་ར་མི་ཆི་ན་ར་ཀྲ་ར་གཙང་པོ་ཡེ་གོན་ནས་གང་ནམ་ཡ་ར་འཐེན་ན་མ་ན་ར་ཁ་ནི་ཤེས་བཟུང་ཡིན་འཇུག་གོ་གི། རྐང་མགོ་ལྷམ་མེད་ན་ར་འཇོ་ཟེར་ནས་བྱུང་བ་ཁྱེར་ཡོང་གི། ད་རང་ག་ཅིག་ནང་བ་སངས་རྒྱས་ཆོས་ལུགས་པ་ཟེར་རེད། རང་ག་གྲྭ་བ་ཟེར་རེད། རྒྱབ་གི་འདི་མ་ར་གཡུག་བཏང་ནས་བྱུང་འདི་མོ་གི་མཐོང་ཆུང་ཡེ་ལས་དམའ་འབེབས་ཡེ་ལས་བྱུང་སོང་ནས་བྱུང་བའི་གྲོང་བ་གི་གོན་རྒྱུ་ཁྱེར་ཡོང་རྒྱལ་བ་གོན་ནས་བྱུང་ལྷམ་མེད་ན་ར་ཀྲ་ར་ད་འོ་མོ་ཊ་ནང་ང་བསྡད་ནས་ལག་མགོ་ལྕགས་བརྒྱབ་ནས་མགོ་ཁུག་མ་གོན་ནས་སོང་དུས་ད་སེམས་ཁོང་ན་ན་སྲིད་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་ཡོད། མ་ར་སོང་ན་ར་དེ་རེད། སོང་ནས་བྱུང་དེ་སོང་ནས་བྱུང་དེ་བཞག་གི་དེ་མོ་གི་བྱ་བ་ལས་དགོས་གི། ཟ་རྒྱུ་དེ་མི་ཧྲ་གི། ཡ་འཐུང་རྒྱུ་ར་ཟ་རྒྱུ་ཚོད་ཚོད་མི་ཧྲ་གི། ཡ་རྒྱབ་ཁུང་གོན་རྒྱུ་མེད་གི། ཐ་ན་ཁ་ལག་ཅིག་ཅིག་གི་མོ་ཅིང་ཟིག་ར་མེད་གི། དེ་མོ་ཟིག་ཡེ་ལས་དེའི་ནང་ང་སོང་ནས་ཟླ་བ་གཅིག་གི་རིང་ཐ་ལ་སོང་ནས་བྱུང་དེ་བཞག་གི་ད་དེ་ལས་འདི་གོ་གི། དགོང་མོ་སོང་ནས་ཕྱི་ལས་སོང་ནས་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་གི་ད་ཉིན་མཚན་གཉིས་གསུམ་དེ་མོ་སོང་ལྕགས་གི་ལ་ཁ་གི་འདི་ང་ང་འདུག་གོ་གི། ད་འོ་ཐབས་ཇུས་ང་མ་ཆི་ཟིག་རེད་ཟེར་ན་ང་སྐད་ཆ་ཆི་ཟིག་བཤད་གི་ཟེར་ན་ཁྱོད་专家གི་ཟེར་དེ་བྱུང་བ་ཞིག་བཞག་ཁྱོད་ལ་ཁ་བཟང་ཟིག་གི་དེང་ཁ་ཡིན་ནོ་二货人物རེད་ཟེར། ཁྱོད་འདི་ཁས་ལེན་ན་ར་ལེན་དགོས་གི། མི་ལེན་ན་ལེན་དགོས་གི་ཟེར། ཁྱོད་དེ་ག་ན་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་གི། ཟམ་གདོང་རིན་པོ་ཆེ་འབྲེལ་བ་ཡོད་གི། དེ་ག་གི་ཨ་ཅག་རིན་པོ་ཆེ་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་གི་ནང་ཟུག་ནས་ཀྱང་ཆི་ཟིག་རེད་ཟེར་ན་ཡང་འདི་མོ་གི་ཤེས་ཡོན་ཅན་གི་བཤེས་གཉེན་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་ནས་ཁྱེད་ངོ་མ་བྱ་བ་ལས་ནས་བྱུང་དེ་ཁྱོད་རང་གི་ཅིག་བྱ་བ་ཆི་ཟིག་ལས་ན་ར་ཁྱོད་ནུས་པ་ཡོད་གི་ཟེར། དེས་ན་ཆི་ཟིག་རེད་ཟེར་ན་ཁྱེད་རང་འདིའི་ནང་ནས་བྱུང་དེ་ཅིག་ཚོགས་པ་བཙུགས་ནོ་གི་འགོ་བ་རེད་ཟེར། ཁྱེད་རང་གི་ད་འོ་ཞིང་ཆེན་མང་གི་ནང་ང་སོང་ནས་བྱུང་བའི་ཁ་པར་བརྒྱབ་ནས་བྱ་བ་ཆི་ཟིག་ལས་ནས་ཟེར། བོད་ཀྱི་རྒྱལ་དར་གང་གི་དཔར་ནས་ཟེར། ག་ཆི་མོ་ག་གྲངས་ཀ་ཆི་མོ་ཟིག་དཔར་ནས་ཟེར། ཚོགས་པ་གི་མྱི་ཆི་མོ་ཟིག་ཡོད། ཁྱེད་རང་གི་ཁས་ལེན་ན་ར་ལོངས་ཟེར། མི་ལེན་ན་ར་ལོངས་ཟེར་ནས་བྱུང་དེ་བཞག་ད་དེའི་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་ད་ཡ་ར་ནི་ཤེས་བཏགས་ནས་བྱུང་དེ་བཞག་ལྕགས་གི་ནང་ང་བཏགས་གི་རྐང་བ་ནང་ང་ཐང་ཐུག་གི་མ་བཞག་ལག་པ་ཐང་ཐུག་གི་མ་བཞག་ཡ་ནི་ཤེས་བཏགས་ནས་བྱུང་དེ་བཞག་ད་དུས་ཚོད་ཆ་ཚིག་གི་ལ་ཀ་བཏགས་ནས་བྱུང་དེ་བཞག་དེ་གི་ད་འདི་གི་ཐུག་གི་གི་ནི་ཤེས་བཏགས་ག་བཀག་ནས་བྱུང་དེ་བཞག་ལག་པ་གཉིས་ཀ་འདི་ནང་ང་བཞག་དང་བཀག་བཏང་ནས་ཡོང་བའི་འཇམ་མདོག་ནང་ང་རྒྱ་ཡི་ནི་ཤེས་རྒྱ་ཡི་བྱུང་དེ་བཞག་ད་ཕྱི་གི་རྒྱབ་ནས་རྒྱབ་ནས། འདི་རུ་འདི་བརྒྱབ་འདི་བྱེད་བརྒྱབ་འདི་བྱེད་བ་ཁུ་དང་ཁ་ར་འདི་བྱེད་བརྒྱབ་ནས་དེ་མོ་གི་སྐྱ་གདོང་སྐོར་གསུམ་ཟིག་རྙོག་གི་དེ་གོ། ད་ངོ་མ་རང་གི་སེམས་གི་ནང་ལོགས་ཟིག་ན་ངོ་མ་གི་མི་ཟིག་གི་མི་ཟིག་གི་ལ་ཁ་རྙོག་གོ་ནོ་དེ་མོ་ཟིག་གི་ནང་བ་མ་རེད། ད་གཞན་པ་གི་མི་ཟིག་གི་སོང་ནས་བྱུང་བ་དེ་ཞིག་ང་ཚོ་ཕྱི་ར་ཕ་ག་སོང་ནས་བྱུང་བ་རྙོག་གོ་ནོ་གི་དེ་མོ་གི་ནང་བ་ཟིག་དེ་རེད། དེ་ཡིན་ན་ད་སོང་ནས་ཉོག་གི་ཐབས་གཞན་ངོ་མ་ཉོག་ཉོག་ནས་བྱུང་དེ་བཞག་གི་ད་གཅིག་ག་ར་ཅག་དབང་བོ་ཤོར་སོང་ནས་བྱུང་དེ་བཞག་གི་ད་ཕྱིར་ར་ད་གཅིག་གི་དབང་བོ་ཤོར་རེ་རང་གི་ར་མ་ཤེས་དེ་བཞག་སྨན་ཁང་ནང་ཡིན། སྨན་ཁང་ནང་སོང་ནས་ཕྱིར་ར་དབང་བོ་ཟིག་ཕྱིར་ར་བྱུང་ནས་དེ་ད་སོ་ཕྱིར་ར་སོང་ནས་བྱུང་ཡང་ཇེ་སྡུག་སོ་གི་ནང་ཆ་རེ་སོང་ནས་ཡང་སོང་བས་ཉོག་ཡང་སོང་བས་ན་མ་དག་ཡང་ལྟོ་ཡི་བྱུང་ཡང་དབང་བོ་ཤོར་སོང་ནས་ཡང་སོང་སྨན་ཁང་ནང་སོང་ནས་བྱུང་དེ་བཞག་ད་ཐེངས་མ་གཉིས་ཇེ་སྡུག་སོ་གི་ནང་གི་ད་ཞག་ཉིན་ཞག་གཉིས་ཇེ་སྡུག་སོ་གི་ནང་གི་ཉོག་གི་དེ་ནས་བྱུང་ཟ་མ་ཟོས་ཡོད་ནི་མ་རེད། ད་ཅིག་གི་ཆུ་འཐུང་ཡོད་ནི་མ་རེད། ད་འོ་ཟ་མ་ད་ཅིག་གི་བཟུང་ཟིག་གི་ངི་ན་སོང་ནས་ཁོག་པ་ར་དུ་མོ་ད་ཧོ་ར་དུ་མོ་ད་ཧོ་ད་ད་ཅིག་ག་ཡི་འདུག་ད་ཡོང་ནས་བྱུང་བཞག་ཉི་མ་6་གི་རིང་ཐུར་དེ་སོང་ནས་བཙོན་ཁང་འདི་སྨན་ཁང་ནང་ནས་སོང་ནས་བྱུང་དེ་བཞག་ད་ཉིན་མཚན་མ་ཤེས་ད་ཨ་ཁུ་ཁ་གྲག་མ་ཐུབ་མིག་ཕྱེ་མ་ཐུབ་པ་དེ་བཞག་ནི་རེད། ཐབས་གཞན་ངོ་མ་ད་ཤི་རྒྱུ་རེད་ཟེར་ནས་བྱུང་དེ་བཞག་ད་ཕྱིར་ར་ཡོང་ནས་བྱུང་དེ་བཞག་ད་ཅིག་ཡུ་བ་ཧོ་ལས་བྱུང་དེ་ཡིན་ན་ར་ད་འོ་ཞིང་ཆེན་གི་འགོ་བ་ཚོ་ད་ཅིག་གི་ཁོང་ཚོ་མ་ཉོག་ཟེར་ནས་ཡང་རྫུན་བཤད། མར་ནང་གི་ཡུ་བ་ཚོ་དེ་རྫུན་བཤད། ང་རང་ག་ཡང་ལ་ཁ་ཡི་གེ་འབྲི་གི་ཞིག་ཐིག་རྒྱག་གི་ཞིག་དེ་རེད། བཙོན་ཁང་སྨན་ཁང་ནང་ནས་བྱུང་བ་ཉི་མ་ད་ཅིག་ཉི་མ་20་ཅིག་ལ་བསྡད་ནས་སྒོར་མོ་ཁྲི་ཚོ་2་ར་ཅིག་ཧ་ལས་བྱུང་བ་དེ་བཞག་ད་ཕྱིར་ར་ཡོང་ད་ཕྱིར་ར་ཡོང་དུས་ད་སོ་ར་དེ་རེད། ད་ང་ཕྱིར་ར་ཡོང་དུས་ད་སོ་ང་ཚོ་གྲོགས་པོ་རིགས་ཀྱིས་བཤད་ན་དགོན་པ་གི་ནང་ལོགས་གི་གྲྭ་བ་ཚང་མ་ཐམས་ཅད་པོ་གྲྭ་བ་180་ཐམ་པ་བཟུང་བས་སོང་ནི་རེད། བཟུང་བས་སོང་ནས་བྱུང་བ་དེ་བཞག་ད་ནག་ཉེས་པ་གཅིག་ག་མེད་གི་ནང་ནས་བྱུང་བའི་ཁམས་ཕྲུག་ཁམས་ཕྲུག་གི་གྲྭ་བ་བཟུང་ནས་བྱུང་བའི་དགེ་བསྐོས་གཉིས་བཟུང་བཏང་ཟིག་ནང་ནས་བླ་མ་གཞུང་ལས་བ་བཟུང་བཏང་ཟིག་དེ་ཚོ་རིགས་ཀ་སོང་ནས་བཟུང་ནས་སོང་ནས་བྱུང་བ་ད་དགོང་མོ་རྐང་བ་གཉིས་ཀྱི་ཁ་གི་འདི་ཕྱིར་འདུག་གི་བཅུག་ནས་བྱུང་བ་ད་ལ་ཁ་འདི་ཕྱིར་བརྒྱབ་ནས་བྱུང་བ་དེ་བཞག་གི་སྐེ་རྐང་བ་སྤེལ་ནས་བྱུང་བ་དེ་བཞག་གི་ད་ཅིག་གི་ཧྲུའུ་ཅི་གི་ཕེ་ཏོ་ཡེ་ལས་ལ་ཁ་འདི་ཕྱིར་འདི་ཡེ་ལས་བྱུང་བ་དེ་བཞག་གི་དེ་མོ་ཡེ་ལས་ཉེ་དེ་ཡེ། དེ་མོ་ཡེ་ལས་བཙན་དབང་བསྐུལ་ནས་བྱུང་བ་དེ་བཞག་གི་དགོང་མོ་གཉིད་བས་ད་ཕྱི་ཉིན་ཀི་འདི་བྱས་ད་ནང་ནས་སོང་ནས་རྐུན་མ་བརྒྱབ་ནས་བྱུང་བ་དེ་བཞག་གི་བྱུང་ད་གྲྭ་བ་གི་སོང་ནས་བྱུང་བ་སྐུ་འདྲ་བརྐུས་སོང་ནས་ཡོད་གི་སྒོར་མོ་བརྐུས་སོང་ནས་ཡོད་གི་དེ་མི་ཚད་གི་སོང་ནས་བྱུང་བ་དེ་བཞག་གི་དེ་ནང་གི་ཅ་ལག་ལྟ་བུ་མང་བརྐུས་སོང་ནས་ཡོད་གི་ཁ་པར་བརྐུས་སོང་ནས་ཡོད་གི་དེ་མི་ཚད་གི་སོང་ནས་མོ་མོ་རི་ཀྲ་རི་ར་ཤ་ར་དེ་མོ་ཡོད་ནོ་ཟོ་རི་ར་ད་ནང་གི་ཚོང་དེ་བྱུང་བ་བརྐུས་ནས་ཁྱེར་ཡོད་སོང་ཟིག་ད་འདི་མོ་ཟིག་ཡེ་དུས་ད་སོང་གི་ངོ་མ་གི་ཤེས་གི་ཅིག་གི་སི་ར་ཅིག་འཕྲོག་གོ་ནོ་བཅོམ་གོ་ནོ་གསོད་གོ་ནོ་ཚང་མ་གུང་ཁྲན་ཏང་གི་དམག་རེད་བསམ་གྱི་ཟིག་ཁྲིམས་དང་འགལ་བའི་བྱ་བ་ང་ཚོ་ལ་ཁ་སི་ར་ལས་ནས་ཡོང་ནས་བྱུང་བ་དེ་བཞག་གི་ད་སོང་ནས་བྱུང་བའི་ཉོག་རྒྱུ་ང་ཚོ་ཉོག་གོ་གི་འཛིན་རྒྱུ་ང་ཚོ་འཛིན་གོ་གི་གསོད་རྒྱུ་ང་ཚོ་གསོད་གོ་གི་ཡོང་ནས་བྱུང་བའི་ཁྲིམས་དང་འགལ་བའི་བྱ་བ་ཁི་ཚོ་སོང་ནས་བྱུང་བའི་འདི་མོ་ལས་བཏང་ན་ད་འོ་ཤ་ར་ཤི་ར་འཁོར་ནས་བྱུང་བ་དེ་བཞག་གི་ཕྱི་ཕྱོགས་སོང་ནས་བྱུང་བའི་ད་ལས་ཕྱི་ཐོན་གི་ཁ་ཅིག་ནས་སོང་ནས་བྱུང་བའི་དབུས་གཙང་མི་མང་ཡ་ར་གཙང་ནས་བྱུང་བའི་ད་བྱ་བ་འདི་མོ་ལས་བཏང་ད་ཟེར་ན་ད་ངོ་མ་གི་སེམས་གི་གཏིང་ནས་བྱུང་བ་ཅིག་སྡུག་རྒྱུ་ཡོང་ནི་རེད། ད་ངོ་མ་གི་མི་རིགས་འདྲ་མཉམ་ཟིག་ཡིན་ན། ངོ་མ་གི་ཨ་ཟུང་ཟིག་གི་སྨྲ་བརྗོད་ཀྱི་རང་དབང་ཟིག་ཡོད་ན། ཆོས་ལུགས་དད་མོས་ཀྱི་རང་དབང་གི་སྲིད་ཇུས་ཟིག་ཡང་དག་པ་ཡིན་ན། ང་ཚོ་སེམས་ཁོང་ནང་ན་དད་པ་ཡོད་ས་གི་བླ་མ་དེ་སོང་ནས་དད་པ་ཡེད་གི་འཇུག་དགོས་གི། སྐྱབས་འཇུག་བྱེད་གི་འཇུག་དགོས་གི། ཐ་ན་དཔའ་ར་དེ་ཚོ་ཚང་མ་ཐམས་ཅད་པོ་ལངས་ནས། རྒྱལ་བ་རིན་པོ་ཆེའི་དཔའ་ལངས་ནས་རིག་ས་ནས་བྱུང་དེ་ཞིག་མ་ར་ནས་ཕྱིར་རྒྱབ་ནས་བྱུང་བའི་ཐང་ང་ཡིག་ནས། ཐང་ང་ཡིག་གི་མ་ར་བཞག་བཏང་ལ་ཀ་རྐང་བ་སྤོས་ནས། ལ་ཀ་འུ་གི་ཞབས་ཏོག་གི་བཟུང་ནས་འདི་ཕྱིར་རྒྱབ་ནས་བྱུང་དེ་ཞིག་ད་ནང་གི་གཤེགས་ནས་བྱུང་དེ་ཕྱིར་ཁྱེར་ནས་ད་མ་ར་སོང་བ་ཧྲག་གོ། འདི་ཚོ་ཞིག་གི་ངོ་མ་གི་ང་ཚོ་བོད་ཟིག་ག་མཚོན་ན། ང་ཚོ་ཆོས་ལུགས་པ་ཟིག་ག་མཚོན་ན། སེམས་གི་ནང་ནས་བྱུང་བའི་ཞིག་གི་དད་པ་ཡོད་ས་གི་བླ་མ་གི་དཔའ་འདི་མོ་ལས་བྱུང་བའི་ཅིག་བཏང་ན། འདི་ཅིག་སྒོར་མོ་ཟིག་ག་འགུག་རྒྱུ་ན་རིན་ཐང་ཡོད་མ་རེད། ངོ་མ་གི་སོང་ནས་ཤེལ་སྒོའི་ཆ་ཚིག་ཅིག་བཏང་ན་སྒོར་མོ་སྟོང་ཕྱིར་མང་ང་ཟིག་གི་གྱོང་རྒྱབ་བཏང་ད་ཟེར་ན། ང་ཚོ་སེམས་གི་ནང་ནས་དད་པ་ཡོད་ས་གི་བླ་མ་གི་དཔའ་ཅིག་བཏང་ན་འདི་རིན་ཐང་འགུག་རྒྱུ་ཡོད་ནི་མ་རེད། འདི་མོ་གི་བྱུང་བའི་བྱ་བ་ལས་ནས་བྱུང་བ་དེ་ཞིག་གི་ད་རིམ་པ་རིམ་པ་གྲྭ་བ་རིགས་ཀ་སོང་ནས་རྙོག་སོང་ནས་གཅར་རྡུང་ཡིན། སོང་ནས་བྱུང་འཛིན་བཟུང་ཡིན། དེའི་མི་ཚད་གི་སོང་ནས་བྱུང་བའི་གྲྭ་བ་གཅིག་སོང་ནས་བྱུང་བ་དེ་ཞིག་གི་གསར་འགོད་པ་གི་ངུ་ཚོ་སོང་ནས་བྱུང་བའི་ཁོ་ཚོ་སྐད་ཆ་བཤད་དུས་ད་སོང་དེ་སོང་ནས་བཟུང་ནས་བྱུང་བའི་འོ་ཅོག་གི་རྒྱབ་ནས་འདི་ཕ་ར་མ་ར་རྒྱབ་ཡིན། འདི་རྐང་བ་གི་རུས་པ་གི་སོང་ནས་བཅག་བཏང་ནས་ད་འགྱོ་ཐུབ་གོ་མེད་གི། དེ་ནས་ལ་ལ་གི་ཞིག་གི་མགོ་ཏེན་པང་གི་རྒྱབ་ནས་བྱུང་བའི་ཁ་ནང་ང་འདི་བཤད་ཏེན་པང་གི་རྒྱབ་ནས་གློག་གི་རྒྱབ་ནས་བྱུང་བ་དེ་ཞིག་གི་ད་བ་གི་ཤ་ར་དང་འདི་ལས་བྱུང་ཀ་ཁ་ཚང་དེ་ར་ལ་པ་ར་ཀྲ་ར་ར་བཏང་གོ་མེད་གི། འདི་མོ་ཟིག་ཡེ་ལས་བྱུང་བའི་ད་འདི་ཡ་ཉོག་གོ་ནོ་སྐབས་ཐོག་འདི་ད་ངོ་མ་གི་ང་ཚོའི་སེམས་གི་ནང་གི་རེ་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་འཛམ་གླིང་གི་གསར་འགོད་པ་དེ་ཚོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་པ་དེ་ཚོ་གི་གསར་འགོད་པ་དེ་ཚོ་ཚང་མ་ང་ཚོ་བོད་གི་ནང་ཡོང་ཐུབ་རྒྱུ། ཡོང་ནས་གནས་ཚུལ་ངོ་མ་ཟིག་བླངས་ནས་བྱུང་བ་དེ་ཞིག་བཤད་ཐུབ་རྒྱུ་ད་ང་ཚོ་གི་རེ་བ་ཞིག་གཙོ་བོ་ཅིག་རེད། ངོ་མ་གི་ང་ཚོ་རང་གི་ནང་ན་ཅིག་འདི་མོ་གི་གདན་ཡོད་ནོ། འདི་མོ་གི་ཁྲིམས་མ་མཐུན་ན། འདི་མོ་གི་བྱ་བ་ཟིག་གི་སྟེང་ང་བྱུང་རྒྱ་ནག་གི་ཁྲིམས་མ་མི་མཐུན་གི། འདི་མོ་གི་ཁྲིམས་འགལ་གི་བྱ་བ་ལས་བཏང་ད་ཟིག་ལ་ང་ཚོ་གཅར་རྡུང་ཡིན་ནོ། འཛིན་བཟུང་ཡིན་ནོ། ད་འོ་མི་ང་ཟིག་སོང་ནས་བཟུང་བའི་བཞག་བཞག་ནོ། མི་ང་ཟིག་ད་འོ་བསད་བཏང་ནོ། མི་ང་ཟིག་སོང་ནས་བྱུང་བའི་ད་འོ་བྲོས་ནས་བྱུང་བ་ཕྱིར་ར་ཡོད་ཡོང་ཐུབ་གོ་མེད་ནོ་གི་གནས་ཚུལ་མི་ང་ཟིག་ད་འདྲ་ད་འོ་མགོ་ཐོག་ཡོང་གོ་ནི་རེད། འདི་ཚོ་ཚང་མ་ཐམས་ཅད་པོ་འདི་ར་ཀྲ་ར་ར་འཛམ་གླིང་གི་གནས་ཚུལ་གི་ངོ་མ་ལེན་ནི་ཟིག་ཡོང་ནས། གནས་ཚུལ་ངོ་མ་ཟིག་བླངས་ནས་བྱུང་བའི་དེ་ཞིག་གི་སྤྱི་ཚོགས་སོང་ན་ད་ཧ་གོ་གི་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་ང་ཚོ་འདི་ཡོང་ནས་བྱུང་བ་དེ་ཞིག་གི་ངོ་མ་གི་ངན་སྐུལ་ཡེད་ནི་རེད་མ་རེད། རྒྱལ་བ་རིན་པོ་ཆེ་གི་སོང་ནས་བྱུང་བ་དེ་ཞིག་གི་སོང་བ་དེ་ཞིག་གི་རང་བཙན་ཤེས་ཟེར་ནི་རེད་མ་རེད། རྒྱལ་བ་རིན་པོ་ཆེ་གི་སོང་ནས་བྱུང་བ་འདི་མོ་ཟེར་ནི་རེད་མ་རེད། གཏན་ནས་སྲིད་ཡོད་ནི་མ་རེད། ད་ཟེར་ཡོད་ནི་མ་རེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་འདི་ལ་རྒྱབ་སྐྱོར་རེད། ང་ཚོ་ད་ཁ་སང་དེ་རིང་ཞི་བའི་སྒོ་ནས་གནད་དོན་འདི་ཐག་གཅོད་བྱེད་དགོས་གི་ཟེར་ནས་མང་པོ་གི་རྒྱབ་སྐྱོར་ཡེད་དགོས་ནི་རེད། ཡིན་ན་ར་ད་དེ་མོ་གི་ལས་འགུལ་ཅིག་སྤེལ་ལས་ཡོང་དུས་ད་སོ་ད་ཞིག་གི་སེམས་ཁོང་ནང་ན་ད་ངོ་མ་གི་ཅིག་སྡུག་བསྔལ་ཆེན་པོ་ཟིག་སྐྱེ་གི་འདུག། ཡིན་ན་ར་དེ་རིང་གསར་འགྱུར་ཅིག་བརྒྱུད་ལམ་འདི་ཅིག་བརྒྱུད་ནས་བྱུང་བ་འདི་ཅིག་ངོ་མ་གི་ཅིག་བསད་བཏང་ནོ་ཚང་མ་ཐམས་ཅད་པོ་ར། ཡང་ན་ཅིག་བཙོན་ཁང་ནང་ན་སྡུག་སྦྱོང་མྱོང་གོ་ནོ་ར་འདྲ་ར། ཡང་ན་མང་ང་ཟིག་ཕྱིར་ར་ཡོད་ཡོང་བའི་ཐུབ་གོ་མེད་ནོ་འདི་ཚོ་ཐམས་ཅད་པོ་ད་ཆི་ཟེར་ན་འཛམ་གླིང་གི་ད་གནས་ཚུལ་ངོ་མ་ཟིག་ལེན་གི་ཡོང་ནས་བྱུང་བའི་གནས་ཚུལ་ངོ་མ་ཟིག་འཛམ་གླིང་མི་མང་ང་བདེན་དཔང་ཡེད་རྒྱུ་ར་འདྲ་ར། དྲང་བདེན་གི་སྒོ་ནས་བྱུང་བའི་གསལ་བསྒྲགས་ཟིག་ཡེད་རྒྱུ་ད་རང་རང་གི་རེ་བ་འདོད་པ་རེད། ད་ཡིན་ན་ད་བོ་ཡིན་ན་དེ་རེད། ད་ཡོང་ནས་བྱུང་དེ་བཞིན་ང་ད་ཕྱིར་ར་ཡོང་ནས་བྱུང་དགོན་པ་ནང་དེ་བཞིན་ན་དེ་རེད། ཡོང་ནས་བྱུང་དེ་བཞིན་公安局ཡོང་གི་ཡོད་རེད། ད་ཅིག་གསང་བའི་ལས་ཁུངས་ཡོང་གི་ཡོད་རེད། དེ་མི་ཚད་གི་工作组ཡོང་གི་ཡོད་རེད། མྱི་ཁིར་ཚོས་ང་ད་བོ་སོང་ནས་བྱུང་ཆེད་དུ་སོང་ནས་ང་ལྟ་རྟོག་ཡེད་ནི་གི་མངགས་བཞག་ཡོད་རེད། ཡོང་ནས་བྱུང་དེ་བཞིན་ཁྱོད་ཕྱི་ལོགས་སོང་ན་མི་ཆོག་ཁྱོད་སོང་ནས་བྱུང་དེ་བཞིན་གཞན་པ་སོང་ནས་བྱུང་ད་བོ་ཁ་པར་འདྲ་དེ་མོ་བརྒྱབ་ན་མི་ཆོག་འོ་ཁྱོད་ནང་ནས་བྱུང་ད་འདི་ཡག་པ་ཞིག་འདུག་དགོས་གི། ད་འོ་རྩ་ཁྲིམས་གི་དཔེ་ཆ་འདི་མོ་ཁྱེར་ཡོང་ནས་བྱུང་ལག་བཞག་ནས་བྱུང་དེ་བཞིན་ཁྱེད་འདི་ལྟ་དགོས་གི་ཟེར། འདི་ནང་ང་བལྟས་ནས་ངོས་ཟིན་གི་ཡི་གེ་འབྲི་དགོས་གི་ཟེར། འོ་ད་དེ་མོ་གི་ཁ་སང་དེ་རིང་གཉིས་ཚང་མ་ར་ད་བཙོན་ཁང་ནང་མ་སོང་ནོ་མ་གཏོགས་པའི་ནང་ན་ར་དབང་ཆ་གཅིག་ག་ཡོད་ནི་མ་རེད། རང་དབང་གཅིག་ག་ཡོད་ནི་མ་རེད། ནང་ནས་བྱུང་བའི་བདག་ལས་འཇོག་འཇོག་གི་འདི་མོ་ཟིག་ག་གཏུག་བསྡད་ཡོད་གི། འོ་ད་འདི་མོ་ཟིག་ཡིན་དུས་ད་སོ་ད་ཁ་སང་དེ་རིང་ལྷག་པར་དུ་ད་ང་ཆོ་མགོ་ཐོག་ག་རེ་རེ་འདི་མོ་གི་ལས་འགུལ་འདི་སྤེལ་ཡོང་དུས་ད་སོ་གི་སོང་ནས་ད་སེམས་ཁོང་ནང་ན་ངོ་མ་གི་ཅིག་ཤི་གི་ཅིག་སྡུག་བསྔལ་ཟིག་འདི་ཆི་ཟེར་ན་བླ་བྲང་ས་ཆ་གཅིག་པོ་མ་རེད། འོ་ང་ཚོ་ཨ་མདོ་གཅིག་པོ་མ་རེད། མདོ་དབུས་ཁམས་གསུམ་ཚང་མ་ག་སོང་ཟིག་གི་ད་ཅིག་གི་མི་མང་པོ་ཅིག་བསད་ཡོད་ནོ། དམར་གསོད་ཡེད་ཡོད་ནོ། དེའི་ཐོག་ག་དྲག་གནོན་ཡེད་ནས་མང་ཟིག་འཛིན་བཟུང་བྱས་ཡོད་ནོ། འོ་ད་བསད་བཏང་ནོ་བཤད་ན་ཕལ་ཆེར་200ར་ཅིག་བསད་བཏང་ཟིག་ཡོད་གི་ཟེར་ནས་བྱུང་བ་བཤད་གོ་ཡོད་གི། བཟུང་བཞག་ནོ་བཤད་ན་སྟོང་ཚོ་ལྔ་དྲུག་དྲུག་བདུན་ཟིག་བཟུང་བཏང་ཟིག་ཟེར་གོ་གི། དེའི་ནང་ནས་བྱུང་བའི་ཁ་རྩང་དེ་རིང་ད་བོ་མང་པོ་ཅིག་བཟུང་ཡོད་གི། ད་བོ་ལ་ཁ་སོང་ནས་བྱུང་བའི་རྙོག་གླེང་བྱུང་བ་འདི་མོ་ཡེད་གོ་ཡོད་གི། འོ་ད་ཡིན་ན་ད་བོ་ཁ་རྩང་དེ་རིང་ང་ཆོ་གསར་འགྱུར་གི་བརྒྱུད་ལམ་ཡིན་ན་ར་བཀག་ཡོད་ནི་རེད། གསར་འགྱུར་ར་བལྟས་ན་མི་ཆོག་རེད། འོ་ད་འདི་མོ་བཟུང་ཟིག་གི་ཟིང་ང་ར་དེ་མོ་བཙུགས་ནས་དེའི་ནང་ང་སོང་ནས་ཨ་རི་ར་དེ་མོ་གི་ཕྱི་རྒྱལ་གི་གསར་འགྱུར་ར་ཉན་ན་མི་ཆོག་ཟེར། བལྟས་ན་མི་ཆོག་ཟེར། དེ་མི་ཚད་གི་སོང་ནས་བྱུང་བ་དེ་བཞག་གི་བྱུང་བ་ད་ནང་ལོགས་གི་འདོད་དུ་སོང་གི་སྐད་ཡིག་གོ་ཟེར་དེ་བྱུང་བ་དེ་བཞག་དེ་ཚོ་ལ་སོགས་པ་འགོག་གོ་ནི། ད་ཕྱི་རྒྱལ་གི་སྐད་ཆ་ཉན་ན་མི་ཆོག་ཟེར། ཕྱི་ར་སྐད་ཆ་བཤད་ན་མི་ཆོག་ཟེར། འོ་ད་དེ་མོ་ཟེར་དུས་སྨྲ་བརྗོད་གི་རང་དབང་གང་ན་ཡོད་གི། ཆོས་ལུགས་དད་པ་གི་རང་དབང་གང་ན་ཡོད་གི། ང་ཚོ་ངོ་མ་ཅིག་འདི་འདྲའི་གི་ཅིག་དཀའ་ལས་མང་པོ་ཟིག་གི་འོག་ན་ད་ཁ་སང་དེ་རིང་ཚད་མེད་འདི་མོ་ཟིག་མྱོང་གོ་ནོ་སྐབས་ཐོག་འདི་ད་རང་རང་ཡིན་ནི་ཚང་མ་ར་ཆི་ཟིག་རེད་ཟེར་ན་ད་བླ་བྲང་དགོན་པ་གི་ནང་གི་གྲྭ་བ་ཟིག་རེད། རང་རང་ད་སོང་བཟུང་བའི་སོང་ནི་ཟིག་རེད། བཟུང་བའི་སོང་ནས་བྱུང་བའི་ཕྱིར་ར་ཡོང་ནི་ཟིག་རེད། ཡིན་ན་ཆི་ཟིག་རེད་ཟེར་ན་ཁོ་ཚོ་ངོ་བལྟས་ནས་རྒྱ་མིས་ཁོ་ཚོ་ངོ་བལྟས་ནས་ངས་སྐད་ཆ་དེ་འདྲ་ཞིག་བཤད་ཡོད། འོ་ང་ངོ་མ་གི་བསད་བཏང་ན་བསད་བཏང་ནི་རེད། ང་མ་བསད་ལ་ཕྱིར་ར་ཡོང་རྒྱུ་ཟིག་ཡོད་ནས་བྱུང་བའི་དེ་ཟིག་རེད། ངས་སྐད་ཆ་ཟིག་བཤད་ཐུབ་སོང་དུས་ད་སོ་གི་བཟུང་ནས་ད་ང་རང་གི་མགོ་ཐོག་པ་ཡོང་ནོ་རེད་དྲ། ང་རང་གི་གྲོགས་པོ་རིགས་ག་རོགས་པ་རིགས་གི་མགོ་ཐོག་པ་ཡོང་ནོ་ཚང་མ་ཐམས་ཅད་པོ་ད་ངས་འཛམ་གླིང་མི་མང་ང་བཟུང་ཟིག་གི་བདེན་དཔང་ཡེད་རྒྱུ་ཡིན། ངས་རང་གི་བུ་སྲིང་མི་མང་ང་བདེན་དཔང་ཡེད་རྒྱུ་ཡིན། ངས་གསར་འགྱུར་བརྒྱུད་ལམ་མ་བཟུང་ཟིག་གི་འདི་བཤད་རྒྱུ་ཡིན་ཟེར། ངས་འདི་བ་ཟིག་གི་མ་བཤད་ལ་མ་གི་ཟེར། ང་སོང་ནས་ཁྱོད་སོང་བའི་རྙོག་དྲ་ཟེར་ན་མི་ཆོག་ཟེར། ཁྱོད་སོང་བའི་འདི་མོ་ལས་ན་མི་ཆོག་ཟེར། ད་འོ་ང་སྐད་ཆ་བཤད་ད་རེད་དྲ་ར། ཡིན་ན་རེད་དྲ་ར། ང་རང་ག་སོགས་ང་མགོ་ཐོག་ཡོང་ནོ་རེད་དྲ་ར། ང་བཟུང་ཟིག་གི་བཤད་ནོ་ར། ང་བཟུང་ཟིག་གི་འདི་མོ་ཡིན་ནོ་ད་ང་ངོ་མ་གི་ཅིག་གི་སེམས་གི་གཏིང་ནས་བྱུང་དེ་ཅིག་འདི་ཁོག་པ་འདི་ཡི་དེ་བཞག་ན་ད་བ་གི་འདི་ཐུབ་ཚོད་མེད་གི་ནི། ངས་འཛམ་གླིང་མི་མང་དྲ་ར་བུ་སྲིང་མི་མང་ཚང་མ་ཐམས་ཅད་པོ་ངོ་མགོ་ཐོག་ཡོང་ནོ། ངོ་གྲོགས་པོ་རིགས་གི་མགོ་ཐོག་ཡོང་ནོ་ཚང་མ་ཐམས་ཅད་པོ་མ་བཤད་ལ་མ་གི་དེ་ནི་ད་ངས་དེ་རིང་ཅིག་བཤད་དགོས་ནོ་གི་རྒྱུ་མཚན་ན་ར་དེ་ཡིན་ཟེར་རྒྱུ། ལགས་སོ། ད་གོང་གི་བརྙན་པར་དེ་ནི་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ད་2008ཀྱི་སྤྱི་ཟླ་3པའི་ཚེས་པ་22ཉིན་ག་ལ་ཡ་ད་བསྐྱར་དུ་བསང་ཆུ་རྫོང་གི་ཞི་རྒོལ་ནང་ལ་ཡ་སྐུལ་སློང་བྱེད་མཁན་དང་སྒྲིག་འཛུགས་བྱེད་མཁན་རེད་ཅེས་ཁོ་རང་དངོས་སུ་ཞི་རྒོལ་ནང་ཞུགས་མེད་པ་ཡིན་ནའི་ཉེས་འཛུགས་དེ་འདྲ་ཞིག་བྱས་བྱས་འཛིན་བཟུང་ཐེངས་གཉིས་པ་དེ་བྱས་པའི་རྗེས་ལ་ཡ་ད་ཟླ་བ་གཅིག་རིང་ག་ལ་ཡ་གཅར་རྡུང་དྲག་པོ་བཏང་པའི་གནས་ཚུལ་བྱུང་པའི་རྗེས་སུ་སྨན་ཁང་ལ་སྐྱེལ་དགོས་བྱུང་བ་དང་དྲན་པ་བརྒྱལ་བ་སོགས་ཀྱི་གནས་སྟངས་ཆགས་པའི་རྗེས་ལ་ཡ་ད་གློད་གྲོལ་དང་སྦྲགས་ནས་ཕྱི་ལོགས་ཕེབས་ཐུབ་པའི་རྗེས་ལ་བརྙན་པར་དེ་ཚོ་འགྲེལ་བརྗོད་གནང་བ་དེ་འདྲ་ཅིག་རེད། ད་ག་ནང་བཞིན་ངོ་སྤྲོད་ཞུས་པ་ནང་བཞིན་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ནི་2006གི་ལོར་ཡ་འཛིན་བཟུང་ཐེངས་མ་དང་པོ་དེ་རྒྱ་གར་ལ་ཡ་ཨ་མ་བ་དེ་དུས་འཁོར་དབང་ཆེན་ལ་ཕེབས་པའི་རྗེས་སུ་བྱས་འདུག་གཉིས་པ་དེ་2008ཀྱི་ལོ་ལ་ཡ་ད་ལྟ་བསང་ཆུའི་ཞི་རྒོལ་ལ་སྐུལ་སློང་བྱེད་མཁན་ཡིན་པའི་གི་ཉེས་འཛུགས་འོག་ལ་བྱས་པ་རེད། དེའི་རྗེས་ལ་ཡང་བསྐྱར་2008ཀྱི་ལོ་ལ་ཡ་འཛིན་བཟུང་ཐེངས་མ་གསུམ་པ་དེ་བྱས་པ་རེད། དེ་ནས་ད་2011གི་ལོ་ལ་ཡ་འཛིན་བཟུང་ཐེངས་མ་བཞི་པ་དེ་བྱས་རྗེས་ད་ད་ལྟ་བར་དུ་གནས་ཚུལ་ཆ་མེད་གྱུར་པའི་སྐབས་དེར་ལོ་ལྔ་འཛིན་བཟུང་བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད་ཟེར་ཡག་གི་གནས་ཚུལ་དེ་ཚོ་ད་རིམ་པས་ར་ཅིག་མར་བྱུང་བ་རེད། ད་རིང་གི་ང་ཚོའི་སྐུ་མགྲོན་གཉིས་པ་དེ་བོད་ནས་བཙན་བྱོལ་དུ་ཕེབས་གྲོགས་ཡིན་པའི་བླ་བྲང་འཇིགས་མེད་ལགས་དང་དགོན་པ་གཅིག་པ་ཡིན་པ་མགོ་ལོག་འཇིགས་མེད་ལགས་ཡིན། ཨ་ཁུ་འཇིགས་མེད་ལགས་ད་ད་ལྟ་ང་ཚོའི་གོང་ལ་ཡ་སྤྱན་འབུལ་ཞུས་པ་ནང་བཞིན་བླ་བྲང་འཇིགས་མེད་རྒྱ་མཚོ་ ལགས། ད་ལོ་5་བཙོན་འཇུག་གི་ཁྲིམས་ཐག་བཅད་བཞག་ད་ག་ནང་བཞིན་ང་ཚོས་གོང་ལ་གཟིགས་པའི་བརྙན་པར་དེ་ད་བོད་ནང་ལོགས་མི་མང་པོ་ཅིག་གིས་གཟིགས་ཡོད་རེད་ལ་ནི། ང་ཚོ་ཕྱི་ཕྱོགས་སུ་ཐོན་པའི་སྐབས་སུ་ཁོ་རང་གི་བློ་སྟོབས་དེ་ཚོ་ལ་ཡ་ཚང་མས་ཧང་སངས་པ་དེ་འདྲ་བྱུང་ཡོད་རེད། སྤྱིར་བཏང་རྣམ་པ་གཉིས་བོད་ནང་དགོན་པ་གཅིག་པ་ལ་དུས་ཡུན་རིང་པོ་ག་ཚོད་བཞུགས་ཡོད་མེད་དང་། ཨ་ནི་བླ་བྲང་འཇིགས་མེད་ལགས་ཁོ་རང་རྒྱུན་དུ་མི་ག་འདྲ་ཅིག་རེད། ངོ་སྤྲོད་ཞིག་གནང་དང་། ལགས་སོ་ལགས་སོ། དེ་ད་ཨ་ཁུ་འཇིགས་མེད་ན་ད་ང་དེ་སྔོན་མ་ད་ང་དགོན་པ་ང་ཅག་དགོན་པ་གཅིག་རེད། དེ་ན་ད་ང་ལོ་རབས་80་པའི་ནང་བླ་བྲང་དགོན་པ་འོང་ན་དེ་དུས་ནི་ཁོ་ནང་ན་ད་དེ་དགོན་པའི་མདོ་དར་ད་དུང་བཟོ་ནི་རོལ་མོ་ར་དུ་མོ་ཁ་ནི་ད་མདོ་དར་སྐོར་གྱི་དུ་མོ་བཟོ་ནི་རོལ་མོ་ར་དུ་མོ་དར་གདོང་གྱི་དུ་མོ་ཟིག་གི་ནང་ན་ཡོད་གི། དེ་ན་ཧ་ལས་མི་ད་འཇོན་ཐང་ཅན་དུ་མོ་ཟིག་ནི་རེད། དེ་ནས་ལོ་རབས་ད་སྤྱིར་བཏང་གི་ད་94་ཡར་མར་དུས་སྐབས་དེ་ད་དོ་དགོན་པའི་བདག་སྐྱོང་ཨུ་ཡོན་ལྷན་ཁང་གི་དོ་དེ་འགན་འཛིན་གཞོན་པ་འགན་ཁུར་དེ་ད། དེ་ནས་ད་ཚན་རེ་ཚན་འཇུག་ད་དགོན་པའི་ནང་གི་ད་རྒྱུད་སྟོད་གྲྭ་ཚང་རེད། དེ་དགོན་པ་གཞུང་རེད། དེ་ད་ཅིག་འགན་གཙང་པ་བྱས་ནས་དེ་ད་ཕྱག་ལས་མང་གནང་ནི་རེད། དགོན་པའི་དགོན་གཞུང་གི་ར་ཕྱག་ལས་མང་གནང་ནི་རེད། དེ་ནས་རྒྱུད་སྟོད་གྲྭ་ཚང་གི་ན་བྱ་བ་ཚང་མ་ད་གྲྭ་ཚང་གི་བྱ་བ་ཚང་མ་རྫོགས་ནས་དེ་བྱ་བ་ཡིན་ན་ལས་ཀ་བྱ་དག་དུ་མོ་ལེན་ནི་དུང་ཟིག་ཡིན་ནི་རེད། དེ་ནས་ད་2000་ད་ཚེ་སོང་ནས་2006་གི་ལོ་ཨ་མ་བར་དུ་དུས་འཁོར་དབང་ཆེན་གནང་བའི་སྐབས་དེ་ལ་ཁོང་རྒྱ་གར་ཕེབས་པས། དེ་ནས་རྒྱ་གར་ནས་ད་སྐྱབས་མགོན་རིན་པོ་ཆེ་ཚང་ད་འདི་ན་དེ་ནས་མཇལ་བཅར་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་འདི་མ་ར་མཇལ་ནས་མཇལ་ཁ་ཞུས་ནས་མ་ར་ཐོན། ད་རྒྱ་མི་དེ་རེད་ཐོག་དང་པོ་འཛིན་བཟུང་བྱས་རེད། དེ་གི་དེ་ནས་ད་2008་གི་སྐབས་རེད། 2008་གི་སྐབས་དེ་ལ་ཡིན་ན་ད་ཐབས་ངོ་མ་ཁོ་གི་ཤག་གི་ནང་བའི་ཁོང་གི་གསུང་བ་ནང་བཞིན་རེད། ད་དེ་གཉིས་པའི་ད་15་ནུབ་མོ་ཡིན་ན་ཅིག་ཡིན་བསམ་སོང་དུ་མོ་ཟིག་ད་བོད་ཟླ་གཉིས་པའི་ཚེས་རེད། བོད་ཟླ་རེད། བོད་ཟླ་གཉིས་པའི་ཚེས་15་ཉི་མ་ཧར་ཅིག་བཟུང་བཏང་སོང་། བཟུང་བཏང་ནས་ད་བསམ། འོ་དེ་ང་16་གི་ཉི་མ་གཉིས། བོད་ཟླ་གཉིས་པའི་ཚེས་16་གི་ཉི་མ་བཟུང་། ཕྱི་ཟླ་གི་ན་གསུམ་པའི་22་ནང་3་གི་བར་ང་ཆ་དེ་བཟུང་ནི་རེད། ཁམས་བྲོ་བཟུང་ནི་རེད། བཟུང་དུས་དེ་མན་གར་བཙོན་ཁང་ནང་ནས་ཁོ་མན་གར་བཙོན་ཁང་ནང་བཟུང་མ་ཐག་ཏུ་མན་གར་བཙོན་ཁང་ནང་བཞག་བཏང་ཟེར། ང་ཉི་མ་གསུམ་གི་རིང་ལ་ཉེན་རྟོག་ཁང་གི་ནང་ནས་ད་དེ་གཅར་རྡུང་ཡིན་ད་ལས་ཉེན་རྟོག་ཁང་ནང་བཞག་ནི་རེད། ད་དེ་ནས་ད་མན་གར་བཙོན་ཁང་ནང་ང་བཞག་ཚུལ་བཞག་ནས་ཕྱིར་ཉིན་ད་དུས་ཚོད་རིང་པོ་ཟིག་མི་འདུག་ད་སྐབས་གསར་པ་འགྲོ་ཡིན་ན་ད་མང་ང་ཟིག་བརྒྱུད་རིམ་འགྲོ་མང་ང་ཟིག་བཤད་ཁོམ་ར་མི་འདུག་ད་དུས་ཚོད་ཁག་དབང་གི་ད་དེ་ན་དེ་ནས་ང་ཉིས་ཆ་ད་དགའ་རྒྱ་སངས་རྒྱས་ཟེར་བཟོ་རེད། དེ་ནས་ད་ཨ་ཁུ་འཇིགས་མེད་ང་ཆ་གསུམ་ཆ་ད་རླངས་འཁོར་གཅིག་རླངས་འཁོར་ཁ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 ་ཀྱང་རེ་ནང་བཞག་ནས་དེ་ཀ་ཅི་བཙོན་ཁང་ནང་ལ་ཁྲིད་སོང་། ཀ་ཅི་བཙོན་ཁང་ནང་ནས་ད་ད་ཁོ་རང་གི་གསུང་བ་ནང་བཞིན་རེད། ཧྲི་ཐུ་བ་ཅི་དུ་སོ་ཟེར་ཟེར་བ་ནས་དེའི་ནང་ནས་ད་བཙོན་ལས་དེ་ང་ཆོ་དེ་བྱས་རེད། ད་བཙོན་ཁང་དེ་ནས་ནག་ཚོགས་ན་ད་ནི་རྒྱ་ནག་གི་ནག་ཚོང་རྒྱག་ས་དེ་ནས་ཅིག་བཙོན་མ་ཀན་སུའུ་ཞིང་ཆེན་གི་རིམ་པ་དང་པོ་གི་བཙོན་ལས་ས་རེད། དེ་ནས་ཅིག་ལ་འོང་དུ་ད་ཧྲི་ཐུ་བ་ཅི་དུ་སོ་ཟེར། དེ་ནས་གྲོང་གསེབ་སྐྱོ་བོ་སང་ཆི་ཁ་གི་དེ་ནས་གྲོང་གསེབ་ཟེར་ནས་ད་ང་ཆོ་ད་མནར་གཅོད་བཏང་ནི་རེད། བཙོན་ལས་དེ་དེ་ནས་ཅིག་ཡ་རེད། དེ་ནས་ད་ཨ་ཁུ་འཇིགས་མེད་ཁོང་ཡིན་ན་ད་དེ་སྐབས་དེ་ལ་སྨན་ཁང་ནང་བསྐྱལ་བཏང་ནི་རེད། ཁ་སང་དེ་རིང་ནི་ལུས་པོ་ནས་གནས་སྟངས་ཧ་ཅང་སྐྱོ་བོ་ཡིན་ནི་རེད། ད་ནད་པ་ནད་ནག་གི་ཆགས་བསྡད་ཡོད་རེད། ད་ཁ་སང་དེ་རིང་ན་ཅང་གནས་ཚུལ་འགྲོ་ས་བོ་ཟིག་ཤེས་གི་མེད། ད་དེ་སྐབས་དེ་ལ་ནད་གཞི་དེ་གི་མགོ་དེ་ནས་བཞག་ཡོད་རེད། ད་སྨན་པ་གི་བཤད་ན་ད་ཅིག་ཁྲག་གི་ན་ཚ་དང་དེ་ནས་མཆིན་པ་གི་ན་ཚ་ད་ཅིག་མང་པོ་ཞིག་བཤད་གི་ཡོད་རེད། ད་ཅིག་མཆིན་པ་སྔ་འགྱུར་ནད་དེ་མང་པོ་ཞིག་ལབ་གི་ཡོད་རེད། ད་ཡར་བཤད་མར་བཤད་མང་པོ་བཤད་ཡོད་མ་རེད། 2008་གི་ལོ་གཅར་རྡུང་གི་ད་དེའི་སྐབས་དེ་ལ་ད་ཅིག་ཁབ་བརྒྱབ་ནས་ཁོ་ཚང་ཨ་ཁུ་འཇིགས་མེད་ཁོ་རང་གིས་བཤད་ཡོད་རེད། ཁོ་ལ་ད་ཁབ་བརྒྱབ་སོང་། དེ་ནས་ད་ཁོ་ལུས་བདེ་བ་གི་མ་བདེ་བ་ཆགས་སོང་ཟེར་དེ་ནས་ཞིག་གསུང་གི་རེད། དེ་དང་ནང་བཞིན་གི་ད་ཁོ་ད་ཅིག་ཁབ་ར་དང་རྣམ་པ་སྣ་ཚོགས་བརྒྱབ། དེ་འདྲའི་ཅིག་བྱས་ནས་རྒྱ་ནག་གི་ད་དེའི་སྐབས་དེ་ལ་དེ་འདྲའི་ཞིག་གི་མནར་གཅོད་འོག་ནས་ད་ཁ་སང་དེ་རིང་ཡིན་ན་ཅིག་ཁོ་ལུས་པོ་གནས་སྟངས་ད་ཚང་མ་ད་སྐྱོ་བོ་རེད། ད་ན་ཚ་ཚང་མ་ད་ཁྲག་གི་ཁྲག་ལམ་ན་ཚ་ཤོར་འགྲོ་ནས་དེ་འདྲའི་གནས་སྟངས་དུ་མོ་ཟིག་གི་འོག་ནས་ད་ཁ་སང་དེ་རིང་ན་ད་ལོ་5་གི་ལོ་ཐོག་ཆ་དང་ད་ཟིག་དེ་འདྲ་ཞིག་གོ་སོང་། དུ་མོ་ཟིག་གི་གནས་ཚུལ་འོག་ནས་ད་ཨ་ཁུ་འཇིགས་མེད་ཀྱི་གཅར་རྡུང་གི་རིམ་པ་དེ་ན་ད་དེ་རེད། དེ་ཐེངས་གཞུག་མ་ཡང་2008་གི་ལོ་ཕྱིར་བཟུང་ནི་རེད། ད་གར་ནི་དེ་ཐེངས་བཞི་མ་བོ་དེ་ན་2011་གི་ལོ་བཟུང་ནས་ད་གར་སོང་ཆ་མེད་སོང་ནས་ལོ་ཧར་ཆེར་ལོ་མི་ལོ་གསུམ་འགོར་འགྲོ་གོ་ནས་དུ་མོ་ཟིག་ན་སྐལ་བ་ཐོབ་སོང་། མི་ལོ་གསུམ་འགོར་སོང་ནས་དུ་མོ་ཟིག་རེད། དེ་ན་ད་ཁྲིམས་ར་དང་པོ་དེ་ན་ང་བོད་ནང་ན་ཡོད་ནི་སྐབས་དེ་ལ། ཁྲིམས་ར་དང་པོ་དེ་2012་གི་ཟླ་བ་6་པའི་ནང་དེ་ཧར་ཆེར་ཚོགས་སོང་ད། དེ་སྐབས་དེ་ཡང་ཁོང་ད་ན་ཚ་འགྲོ་དེ་ནས་ཉེན་རྟོག་པ་དང་འབྲེལ་བ་དེ་དམག་གི་སྨན་ཁང་ཟིག་ན་སྨན་བཅོས་རྒྱག་གི་འདུག་ཟེར། དེ་ངས་ཅིག་གོ་སོང་། ངས་རྩད་གཅོད་འགྲོ་མང་ང་བྱས་ནས་མ་གོ་ཕྱིར་ན་གོ་གི་མི་འདུག་ར། དེ་སྐབས་དེ་ལ་ཡང་རྩད་གཅོད་མང་བོ་བྱས་ན་དེ་སྐབས་དེ་ལ་ཡང་ད་ཁྲིམས་ཐག་འགྲོ་ལོ་ཁྲིམས་ར་དང་པོ་དེ་ཚོགས་ནས་བཙན་འགེལ་འགྲོ་བྱེད་ཐུབ་མ་སོང་། མ་ཐུབ་པ་ཁོ་ཡང་ན་ཚ་དབང་གི་ཡང་དེ་ནས་སྨན་ཁང་ཟིག་ག་འགྱོ་དགོས་ཐུག་སོང་། དེ་འདྲ་ཅིག་ལབ་གི་འདུག་ད་གཙོ་བོ་དེ་རྒྱ་ནག་གི་ད་དྲང་བདེན་མ་ཡིན་པའི་ཁྲིམས་ཟེར། ད་ཁྲིམས་རྩ་ཟེར་ཡ་ཡོད་མ་རེད། ང་ཚོ་བོད་ཀྱི་སྟེང་ལ་ཁྲིམས་ཟེར་ས་ནས་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་2002་ཡོད་རེད། ད་དེ་ཁོ་རང་ཚོ་ད་ཅིག་ཕྱི་རྒྱལ་ལ་ཕྱིར་བསྒྲགས་བྱས་ཙམ་ཟིག་མ་གཏོགས། ཡིག་ཐོག་ཙམ་ཟིག་མ་གཏོགས། ད་དེ་ལག་བསྟར་བྱས་རྩ་བ་ནས་ཡོད་མ་རེད། ད་རྒྱ་ནག་གི་བཤད་ན་བཤད་དུས། ད་ང་ཚོ་ཁྲིམས་ཀྱི་སྟེང་ནས་ན་བླ་མ་དང་དཔོན་པོ་ཟེར་ཡ་འདྲ་བོ། ད་ཅིག་དཔོན་པོ་དང་མང་ཚོགས་ཟེར་ཡ་འདྲ་བོ། ད་ལྟ་གཅིག་ཡོད་མ། ཁྲིམས་ཀྱི་ཁ་འོག་ཏུ་འདི་ཚང་མ་གཅིག་པ་ཡིན་ཟེར་དེ་འདྲ་ལབ་དགོས་རེད། དེ་མོ་ཁ་ཡང་སྙན་པོ་ཟིག་སྒྲོག་གི་ཡོད་རེད། ད་བོད་ནང་བོད་ད་མི་གྲངས་ཉུང་མི་རིགས་གཞན་པ་ཚོ་ཡིན་ན་ཁྲིམས་ཟེར་རྩ་བ་མ་རེད། གཙོ་བོ་ད་མི་རབས་ཁོ་ཡིན་ན་ཐོག་དང་པོ་མའོ་ནས་མའོ་གི་ནས་དེ་ནས་ཏེང་ཞའོ་རེད། དེ་ནས་ད་གི་ཅང་ཙེ་མིན། ད་འདི་ནས་གང་གི་ཧུའུ་ཅིན་ཐའོ་རེད། ཞི་ཅིན་ཕིན། འདི་ནས་མི་རབས་འདི་རིགས་མང་པོ་ཞིག་བརྒྱུད་ཡོང་བ་རེད། ད་དེ་ཁོང་ཚོ་མི་རེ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 ་གི་བཀའ་འགྲོ་མ་རེད། བཏང་བཏང་མ་གཏོགས་ཟེར་མི་ཁྲིམས་ལག་བསྟར་རྩ་བ་ནས་ཡོད་གི་མ་རེད། མི་རེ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 ་གི་བཀའ་འགྲོ་བཏང་ཡིན་ན། མི་གཅིག་བསད་ན་སོ་སོ་ཟེར་དེ་ཁོ་རུ་བཀའ་བཏང་བཏང་ན་བཀའ་བཏང་བཏང་རེད་མ་གཏོགས། དེ་གསོད་རྒྱུ་གི་ཁྲིམས་ཟིག་ཡོད་མེད། ད་དེ་གསོད་རྒྱུ་གི་ཆ་རྐྱེན་ཟིག་ཚང་ཡོད་མེད་རྩ་ནས་ཡོད་གི། ཁོ་ཚོ་དེ་ཁྲིམས་གི་སྟེང་ནས་ཡོད་གི་ག་ནི་ཐག་གཅོད་ཡེད་གོ་མ་རེད། མི་གཅིག་གི་གཙོ་བོ་ད་རྒྱ་དབུས་ཆབ་སྲིད་ནང་གི་ཁོང་གི་མི་ཟིག་གི་ད་ཐག་བཀའ་འགྲོ་བབ་བཏང་དེ་ད་དེ་འདྲ་ཞིག་གི་སྟེང་ནས་འགྲོ་གི་ད་རེད་ཨང་། ལགས་སོ། ཨ་ཁུ་འཇིགས་མེད་ལགས། ཨ་ནི་ང་ཚོས་གོ་ཡག་བྱས་པ་ཡིན་ན། ད་བོད་ནང་ནས་མི་མང་མང་པོས་ད་བླ་བྲང་འཇིགས་མེད་ལགས་ལ་ཡ་ད་མཚན་གཞན་དག་ཅིག་ལ་ཡ་འཇིགས་མེད་ཀུ་རེ་ཞེས་བྱས་འབོད་ཀྱི་འདུག་ཨ། མི་མང་པོས་ད་ཁོ་རང་དཔའ་བོ་རེད་ཅེས་བྱས་ཆེ་བསྟོད་ཆེན་པོ་བྱས་པ་དང་། ཨ་ནི་མང་པོ་གིས་ཁོ་རང་ལ་ད་བཙོན་ཁང་ནང་མར་ཕེབས་པའི་སྐབས་དུ་བ་མཇལ་དར་བཏང་ཡ་ལ་སོགས་མང་པོ་ཅིག་དགའ་པོ་ཞེ་པོ་བྱེད་ཀྱི་ཡོད་ཟེར་བ། ཡིན་ད་ཡིན། ད་ལྟ་ན་ཅིག་ཤུགས་རྐྱེན་ཆེན་པོ་ཐེབས་པ་རེད། དེ་ནས་ཨ་ཁུ་འཇིགས་མེད་ན་ཁོ་རང་གི་སྲོག་གི་ཉེན་ཁ་ལ་མ་འཛེམས། དེ་ནས་ཐེངས་གཉིས་པ་ད་གསུམ་པའི་སྐབས་དེ་ལ་དེ་གཉིས་པ་ནས་དགུ་པ་ནས་དེ་ནས་སྐབས་དེ་ལ་ད་འདི་སྐད་ཆ་དེ་བཤད་རེད། བཤད་དེ་བོད་ས་ཡོངས་རྫོགས་ནས་ད་ཧ་ལས་པའི་དེ་ཅང་བསྔགས་བརྗོད་ད་ཤུགས་རྐྱེན་ཆེན་པོ་བཞག་ནས། དེ་ད་ཤུགས་རྐྱེན་གི་འོག་ནས་མི་སུ་ཡིན་ན་མང་ཚོགས་ཡིན་ན་ཆོག་གི། གྲྭ་བཙུན་སུ་ཡིན་ན་ཆོག་གི། སོ་སོའི་ངོས་ནས་ཡིན་ན་ཅིག་ད་ཅིག་གི་དེ་དང་དེ་མཚུངས་གི་ཅིག་ད་སྙིང་སྟོབས་རོ་ཟེར་དགོས་ན་ཅིག་ཞུམ་པ་མེད་པའི་དཔའ་སྟོབས་རོ་བཞེས་ནས། ད་ཅིག་བྱ་འགུལ་གི་ནང་ཞུགས་ཡ་འགྲོ་ཡིན་ན་ཆོག་གི། ད་ཨ་ཁུ་འཇིགས་མེད་གི་འདི་འདྲའི་གི་ད་འཇིགས་མེད་ཟེར་ཡ་ཟིག་འཇིགས་མེད་གོ་རི་ཟེར་གྱི་ཟིག་དེ་མོ་བླ་བྲང་གི་ཨ་ཁུ་ཟིག་གི་འདི་མོ་བཤད་ད་གི་ཟིག་ད་ཧ་ལས་པ་རེད། ཁོའི་སྲོག་འདི་ཡིན་པས་ན་བཞག་ད་ན་ད་ང་ཚོས་ཡང་འདི་ལྟར་ཟིག་ཅིག་ལས་དགོས་ས་རེད་ཟེར་ནས་ཅིག་ཧ་ལས་པའི་ཅིག་བོད་ནང་ར་ཤུགས་རྐྱེན་ཆེན་པོ་ཐེབས་པ་རེད། དེ་མ་ཡིན་པས་ད་ཕྱི་རྒྱལ་ཁག་ཅིག་བདེན་དཔང་དང་ར་སྤྲོད་ཧ་ལས་པ་ཡོང་ཡོད་པ་རེད། དེ་ནས་ད་བོད་བཙན་བྱོལ་སྤྱི་ཚོགས་སྟེང་ཡང་ཧ་ལས་པའི་ཅིག་ཤུགས་རྐྱེན་འགྲོ་ཐེབས་པ་རེད་ལོ། ལགས་སོ། ཨ་ནི་མགོ་ལོག་འཇིགས་མེད་ལགས། ད་མགོ་ལོག་འཇིགས་མེད་ལགས་ནི་ད་དོན་གྲུབ་དབང་ཆེན་ལགས་ཀྱིས་2008ཀྱི་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་གྱི་གོང་ལ་ཡ་ད་བོད་ནང་གི་གནས་སྟངས་དངོས་མི་མང་ཚོ་ལ་བཅར་འདྲི་ཞུས་པའི་བརྙན་པར་དེ་བཟོས་པའི་སྐབས་སུ་ཕྱག་རོགས་གནང་མཁན་གྱི་གྲས་ཁག་ཅིག་རེད། ད་ག་ནང་བཞིན་ད་བླ་བྲང་འཇིགས་མེད་ལགས་ནི་ད་ལྟ་གོང་ལ་ཡ་ད་བརྙན་པར་གཟིགས་པ་ནང་བཞིན་བོད་ནང་གི་གནས་སྟངས་དངོས་འགྲེལ་བཤད་གནང་མཁན་ཅིག་རེད། རྣམ་པ་ཚོས་ཀྱིས་བོད་ནང་ལོགས་ལ་དཀའ་ངལ་དེ་ག་ཚོད་སྐྱོན་པའི་གནས་སྟངས་དེ་ཚོ། ད་ལྟ་ད་མགོ་ལོག་འཇིགས་མེད་ལགས་ཕྱི་རྒྱལ་ཕེབས་པའི་རྗེས་སུ་དེ་ཚོའི་གི་དྲིལ་བསྒྲགས་དང་ཤུགས་རྐྱེན་དེ་ཚོ་རྣམ་པ་ཚོས་བོད་ནང་ལོགས་ནས་རེ་བ་བརྒྱབ་པ་ནང་བཞིན་ཕྱི་ལོགས་ལ་དྲིལ་བསྒྲགས་གནང་ཐུབ་འདུག་དགོངས་པ་འདུག་གས། ཨོ། ད་ཕྱི་ལོགས་ནས་ཧ་ལས་པ་ད་འདི་དྲིལ་བསྒྲགས་ར་དེ་ཤུགས་འགྲོ། ད་ཅིག་དྲིལ་བསྒྲགས་གི་ནུས་པ་ཡ་ཧ་ལས་པ་ཐོན་ནོ་གི། དེ་ན་ང་རང་གི་ཡིན་ན་ཅིག་ད་འཇིགས་བྲལ་གློག་བརྙན་ཚོ་ཡིན་ན་ཆོག་གི། ད་དེ་ནང་གི་མི་དེ་ཚོ་ད་ཧ་ལས་པ་ཧང་སང་བ་བཤད་ཡོད་རེད། ད་ང་ཚོ་ན་ད་ཅིག་རྐང་པ་རྒྱབ་ནས་དེ་ཅིག་ལས་ཀ་ཚགས་འགྲོ་དོ་ཡོད་མ་གཏོགས། ད་དེའི་ནང་གི་བཤམས་མཁན་གི་མི་དེ་ཚོ་ནི་ངོ་མ་དངོས་གནས་དྲང་གནས་ཡིན་ན་ག་དུས་ཡིན་ན་ད་ང་རང་གི་ལས་ཀ་ཅིག་ལས་ནོ་སྙིང་སྟོབས་སྦྱིན་ཡ་དེ་རེད་ན་དེའི་ནང་སྐད་ཆ་བཤད་ཡོད་གི། སྐད་ཆ་བཤད་མཁན་གི་མི་དེ་ཚོ་ཡིན་མ་གཏོགས་ཅིག་རང་གི་ཅིག་དེའི་ནང་ནས་འཇོན་ཐང་ནི་རང་ཉིད་ཀྱི་ཅིག་ཧ་ལས་པ་ཅིག་ལས་དང་བསམ་གི་ར་མེད། ད་གཙོ་བོ་དེ་ད་དེའི་ནང་གི་མི་དེ་ཚོ་སྙིང་སྟོབས་ལ་ལྷག་དེ་འདྲའི་ཅིག་གི་འོག་ནས་ང་ཚོ་ཡང་ལས་ཀ་ཅུང་ཙམ་འགྲུབ་ཡོད་རེད། དེ་དང་འགྲུབ་པ་དང་མཉམ་དུ་ཕྱི་ལོགས་ནས་ཡང་དེ་འདྲའི་གི་དྲིལ་བསྒྲགས་ཀྱི་ནུས་པ་ཆེན་པོ་ཐོན་ནས་འོག་དེ་ནས་ཡང་ཅིག་ད་གང་ལ་གང་འཚམ་གི་ད་ཅིག་བདེན་དཔང་ཡང་ང་ཚོ་ཡང་ཅིག་ལག་ཁྱེར་ནས་འགྲོ་བ་ཡིན་ན་ད་ཕྱི་ལོགས་ཀྱི་ཅིག་ཧ་ལས་པའི་ཅིག་དེ་འདྲའི་གི་དྲིལ་བསྒྲགས་ཀྱི་ད་ནུས་པ་ཧ་ལས་པ་ཐོན་འོག་བསམ་གྱི་དེ་ང་རང་ཚོར་བ་སླེབས་སོང་། ལགས་སོ། ཨ་ཁུ་འཇིགས་མེད་ལགས། ད་ད་ལྟ་རྒྱ་ནག་གཞུང་ནས་རྣམ་པ་ཚོའི་གི་ལས་འགུལ་དེ་ཚོ་ད་བོད་མི་གཅིག་གིས་བལྟས་པ་ཡིན་ན་ང་ཚོའི་གི་སེམས་ཚོར་དངོས་དེ་བཤད་པ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་ལས་ཡིན་ནའི་རྒྱ་ནག་གཞུང་ནས་རྣམ་པ་ཚོའི་ལས་འགུལ་དེ་ཚོ་ཁ་བྲལ་གྱི་ལས་འགུལ་དང་རྒྱལ་ཁབ་གཏོར་བཤིག་གི་བྱ་སྤྱོད་རེད་ཟེར་ཉེས་འཛུགས་བྱེད་ཀྱི་ཡོད་རེད། དེ་རྐྱེན་པས་བཙོན་འཇུག་བྱེད་ཀྱི་ཡོད་རེད། མགོ་ལོག་འཇིགས་མེད་ལགས་ལྟ་བུ་ཡིན་ན་ཕྱི་རྒྱལ་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། རྒྱ་ནག་གཞུང་གི་འགྲེལ་བརྗོད་བྱེད་སྟངས་དེ་ཚོ་ལ་ཡང་རྣམ་པ་ཚོས་ངོས་ལེན་ཡོད་ན་མེད། ད་ལྟ་ངོས་ལེན་བྱེད་ས་འདྲ་འགྲོ་གི་ཡོད་མ་རེད། ད་ང་ཚོ་ཡིན་ན་ངོས་ལེན་མ་བྱེད་ཡ་འགྲོ་བྱས་ནས་ད་ནི་རེད་ཅིག་སྐད་ཆ་ཡིན་ཅིག་རབ་དང་རིམ་པ་ལས་ཀ་རེད། རྒྱ་ནག་གི་ག་དུས་ཡིན་ན་ཅིག་ད་དེ་རྒྱལ་ཁབ་ཁ་བྲལ་རིང་ལུགས་དང་ཁ་བྲལ་བ་དང་དེ་ནས་ཅིག་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ཅིག་ཉེས་མིང་ཟིག་འཛུགས་དགོས་པ་རེད། དེ་མ་གཏོགས་ཁོང་ཚོ་ལ་ཅིག་ལག་ཆ་འགྲོ་རྩ་བ་ནས་ཡོད་མ་རེད། ད་ང་ཚོ་ཡིན་ན་བོད་ཀྱི་ ལས་ཀ་བྱེད་སྟངས་འགྲོ་ཡིན་ན་རང་སྟེང་ནས་འགོ་བརྩམས་ནས་འགྲོ་གི་ཡོད་རེད། ད་དེ་ནས་སྲིད་གཞུང་ར་དེ་ནས་ཅིག་རྒྱ་མི་ར་ད་དེ་ནས་དམར་སྲིད་གཞུང་ལ་ཁོང་ཚོ་ཅིག་དངོས་ཤུགས་བརྒྱུད་གསུམ་ཁོང་ཚོ་ལ་ཅིག་གནོད་འགྲོ་དེ་ནས་ཅིག་རྩ་ནས་ཅིག་བྱེད་དགོས་མ་རེད། ད་ང་ཚོ་ངི་ཆོ་འཇིགས་སྐྲག་གློག་བརྙན་འདྲ་བོ་མཚོན་ན་ཁྱེར་སོང་ན་མི་སོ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 འི་འདོད་བློ་དུ་བཤད་པ་རེད། དེ་ཡིན་ན་ད་ཅིག་དེ་ཁོང་ཚོ་རྒྱ་སྐད་ཁ་བྲལ་དང་ད་རྒྱ་སྐད་མགོ་རྟིང་སློག་མཁན་གི་དེ་འདྲའི་ཉེས་འཛུགས་ཟིག་བཏགས་པ་རེད། ཁོང་ཚོ་མང་དུ་མི་དུ་རྩ་བ་ནས་འདོགས་རྒྱུ་ཡོད་མ་རེད། ད་ང་ཚོའི་བོད་ས་ཡོངས་རྫོགས་ཀྱི་ཆོལ་ཁ་གསུམ་གི་ངི་ཉ་མ་ཨ་ཁུ་འཇིགས་མེད་དང་ང་ཚོ་མ་ཡིན་པའི་གཞན་པ་ཚོ་ཡིན་ན་ཡར་ལངས་བྱས་ན་རྒྱལ་ཁབ་མགོ་རྟིང་སློག་མཁན་རེད། རྩོམ་བརྒྱབ་ན་ར་རྒྱལ་ཁབ་མགོ་རྟིང་སློག་མཁན། རྒྱལ་ཁབ་ཁ་བྲལ་གཏོང་མཁན་རེད། གླུ་བླངས་ན་ར་ཁ་བྲལ་གཏོང་མཁན་རེད། ཚོང་བརྒྱབ་ན་ར་ཁ་བྲལ། དེ་མ་གཏོགས་ཁོང་ཚོ་བ་གི་རྩ་བ་ནས་མྱིང་བཏགས་རྒྱུ་ཡོད་གོ་མ་རེད། མང་དུ་དེ་འདྲ་ཞིག་བཏགས་གི་ཡོད་རེད། ཡུ་གུར་འདྲ་ཟིག་ན་ཡུ་གུར་མི་རིགས་འདྲ་ཟིག་ན་ལས་ཀ་བྱེད་བྱེད་ལས་ལས། ད་ཚོང་རྒྱག་པ་ཡོད་ན་ཆོག་གི། ད་དེ་ད་ཅིག་དེ་འདྲ་གི་སྐད་འབོད་བཏང་ཡོད་ན་ཆོག་གི། ད་ཅིག་རང་དབང་གི་ཅིག་སྒེར་ལངས་རོགས་བྱས་ཡོད་ན་ཆོག་གི། ཚང་མ་འཇིགས་སྐུལ་བའི་ཀྱང་ཆོག་གི། ཡུ་གུར་ད་ཅིག་དེ་བོད་གཉིས་ཀ་མིང་འདོགས་ས་འགྲོ་མ་གཅིག་པ་འགྲོ་དེ་འདྲ་ཞིག་མང་དུ་དེ་ཡི་བོད་གི་སྟེང་ལ་འཇིགས་སྐུལ་བའི་མང་དུ་ག་དུས་ན་འཇོག་ཐུབ་ཐུབ་ཏུ་བྱས་རེད། ལྷ་ས་གི་ཡར་ལངས་བྱས་སྐབས་དེ་ལ་ཁོང་ཚོས་གྲི་བཟུང་ནས་སྔོན་ན་ཅིག་གི་ནི་རྒྱ་མི་གི་ད་དེ་འདྲ་གི་ཅིག་ཁོང་ཚོས་རྒྱ་མི་དམག་དང་ཉེན་རྟོག་པ་ད་འདི་ཅིག་ད་གི་ས་ཆ་གང་ནས་ན་ཁོང་ཚོས་དེ་འདྲ་གི་ཅིག་ད་དྲག་སྤྱོད་གི་ལམ་ལ་འགྱོ་འགྲོ་བྱས་རེད། ད་ང་ཚོའི་བོད་མི་རིགས་གི་ད་ཅིག་སྙིང་སྟོབས་བླ་མེད་ཟེར་དགོས་ན་ད་དེ་ནས་གི་ཅིག་དེ་ནས་མགོ་འགྲོ་ཚུད་ནས་ད་ཅིག་དེའི་ལམ་ལ་མ་སོང་བ་འགྲོ་རེད། དེ་དུས་ད་ཁོང་ཚོ་ཡིན་ན་ད་མྱིང་ད་དེ་གཉིས་མ་གཏོགས་བཏགས་རྒྱུ་རྩ་བ་ནས་ཡོད་མ་རེད། ད་ཡིན་ན་ང་ཚོ་རྩ་བ་ནས་ངོས་ལེན་བྱེད་ཐུབ་ཡ་མ་རེད། ག་དུས་ཡིན་ན་ངོས་ལེན་བྱེད་ཐུབ་གི་མ་རེད། ད་ང་ཚོ་རང་རང་གི་སེམས་ནང་ན་ཡོད་པའི་འདོད་སྐད་ཆ་དེ་བཤད་ཡིན་ན་ད་རྒྱལ་ཁབ་མགོ་རྟིང་སློག་མཁན་འདྲ་བོ་དང་རྒྱལ་ཁབ་ཁ་བྲལ་གཏོང་མཁན་འདྲ་བོ་ད་རྩ་བ་ནས་འགྲོ་ས་འགྲོ་གི་མ་རེད། ད་འཛམ་བུ་གླིང་ན་མིག་ཅན་གི་གཟུགས་ཅན་ལྟ་གཏོང་ས་ན་འདི་འདྲའི་འཛམ་བུ་གླིང་རྒྱལ་ཁབ་འདི་འདྲའི་མང་པོ་ཞིག་དང་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་ཚོགས་པ་སྒེར་གང་མང་ཞིག་གི་འདི་ན་བལྟས་བསྡད་ཡོད་རེད། དེ་ད་ང་ཚོ་ཁ་བྲལ་བཏང་བ་དང་འཇིག་དེ་རྒྱལ་ཁབ་མགོ་རྟིང་སློག་མཁན་འདྲ་བོ་ཡིན་ན་ང་ཚོ་ཁྲིམས་རྩོད་པ་འདྲ་བོ་ཡིན་ན་ཡོང་གི་ཅིག་གོ་མ། ཁོང་ཚོས་ན་ད་ཁྲིམས་ཁང་གི་ཁོང་ཚོའི་ལས་ཁུངས་ཀྱི་ཁྲིམས་ཁང་གི་དེ་འདྲ་གི་མི་ཟིག་ཁྲིམས་རྩོད་འགྲོ་བྱེད་ཡ་མ་གཏོགས་ང་ཚོ་གནས་ལུགས་དང་དྲང་བདེན་གྱི་ཁྲིམས་རྩོད་ཅིག་རྩ་བ་ནས་བྱེད་གི་འཇུག་ཡ་ཡོད་མ་རེད། དངོས་གནས་དྲང་གནས་རྒྱལ་ཁབ་མགོ་རྟིང་སློག་མཁན་དང་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་མི་ཟིག་ཡིན་པ་ཡིན་ན་ཁོང་ཚོས་ཅིག་ཕྱི་རྒྱལ་ལ་དེ་འདྲ་གི་ནོ་འདི་འདི་མོ་ཟིག་ཁ་བྲལ་བྱས་ད་གི་ལས་ཀ་འདི་འདྲ་ཞིག་ལས་ད་གི་ང་ཚོ་དམར་པོའི་སྲིད་གཞུང་གི་ད་འདི་འདྲ་ཞིག་གཏོར་བརླག་བྱས་སོང་ཟེར་ཁོང་ཚོ་གཅིག་གཅིག་གཉིས་གཉིས་བྱས་ནས་ཁོང་ཚོ་བདེན་དཔང་བསྟན་ན་ཆོག་པ་རེད། ད་གཅིག་སྟོན་རྒྱུ་ཡོད་མ་རེད། ཁོང་ཚོ་སྔ་ན་2008ཀྱི་ལོ་ལ་ཏཱ་ལའི་རུ་ཚོགས་པ་ངན་ཇུས་འོག་ནས་ཁོང་ཚོ་འོག་གི་བདེན་དཔང་གཅིག་གཅིག་གཉིས་གཉིས་ཀྱིས་སྟོན་གྱི་ཡོད་ཟེར་ཁོང་ཚོས་མང་བོ་ཟིག་ལབ་ཡོད་རེད། ལབ་དུས་ད་ཕྱི་ལོགས་དེ་འདྲ་བྱས་ཡོད་རེད། ང་ཚོ་ལ་ཁྱེད་ཚོས་བཀོད་ཀྱིས་ད་གཞུག་མ་ཐར་དེ་འདྲ་ལབ་འདུག་ཁྱེད་ཚོས་ཏཱ་ལའི་ཁ་བྲལ་རིང་ལུགས་ཁོང་ཚོ་དེ་འདྲ་ཞིག་སྤྲད་ཙམ་ལྟ་ན་ཟོ་ཁྱེད་ཚོས་སྐད་ཆ་གཅིག་ཤོད་ལ་ཐོང་ར་ཁྱེད་ཚོ་གུ་ཡངས་སྤྲད་ད་ཟེར་དེ་འདྲའི་སྐད་ཆ་བཤད་རེད། ད་དེ་འདྲའི་ཨུ་ཟིག་ཐབས་སྡུག་ནས་ཡོད་གི་ཁོང་ཚོས་དེ་འདྲ་ཞིག་ལས་ཀ་ལས་གི་ཡོད་རེད་མ་གཏོགས་ཟེར་བ་ང་ཚོ་ལ་འདི་འདྲ་གི་ཅིག་བ་གི་ཉེས་པ་ཟིག་ད་ཅིག་འདི་འདྲ་ཞིག་རྩ་བ་ནས་ཡོད་མ་རེད། ད་ཡོད་ག་བ་ཡོད་ནས་ད་ངོས་ལེན་ང་ག་དུས་ཡིན་ན་བ་གི་ངོས་ལེན་བྱེད་ཐུབ་གི་མ་རེད། ད་བོད་མི་མང་གཞིས་ལུས་བོད་མི་ཡོངས་གི་ད་དང་དཀའ་སྡུག་མྱོང་བཞིན་པའི་མནར་གཅོད་མྱོང་བཞིན་པའི་ཁྲིམས་ཁང་ནང་ན་ཡོད་ནས་དེ་ཚོའི་ཚབ་བྱས་ཡིན་ན་ར་ད་ག་དུས་ཡིན་ན་ཁས་ལེན་བྱེད་གི་ཡོད་མ་རེད་ལོ། ལགས་སོ། ཨ་ཁུ་འཇིགས་མེད་ལགས། ད་བླ་བྲང་འཇིགས་མེད་ལགས་ཁྲིམས་ཆད་བྱས་པའི་རྗེས་ལ་ཡ་ད་བཙོན་ཁང་ག་པར་ཡོད་མེད་དང་ཁོ་རང་གི་སྐུ་གཟུགས་གནས་སྟངས་ག་པར་ག་འདྲ་ཅིག་ཡོད་མེད་གསལ་པོ་བཅས་ཡོད་མ་རེད། ཁྱེད་རང་གིས་དེའི་སྐོར་ལ་གལ་སྲིད་ཨ་ཡོད་ཞུ་གི་དེ་ད་ཐུགས་འདོད་ཅི་བྱུང་ད། ལགས་སོ་ལགས་སོ། ད་ལྟ་དེ་ད་ཅིག་གཙོ་བོ་དེ་ཨ་ཁུ་འཇིགས་མེད་ཀྱི་གནས་སྟངས་དེ་རྩ་བ་ནས་གསལ་བོ་ཞིག་མི་འདུག་ད་ཁོ་བོད་ནང་མི་དེ་ཚོ་དྲིས་ཡིན་ན་ནང་མི་དེ་ཚོ་ལ་ཧ་ལས་པའི་དམ་དྲག་འགྲོ་ཆ་བཏང་བ་ཟེར་སྐད་ཆ་བཤད་ཐུབ་གི་མི་འདུག་དེ་ཡིན་ན་ད་ཁོའི་ལས་སྟངས་ཧ་ལས་སྐྱོ་བོ་རེད། སྐྱོ་བོ་ཡིན་ན་རེད། ད་དེ་ཡིན་ན་ང་ཚོ་ཐག་བཅད་བཏང་ཆོག་རེད། ཁོ་རང་ད་བཙོན་ཁང་ག་དུས་ཟིག་ཡོད་ན་ཡིན་ན་ད་དེ་སྲོག་གི་ཉེན་ཁ་རུ་ཁམས་ཁྲོད་ན་ཡོད་ཀྱི་རེད་བསམ་གི་ཡོད། དེ་མ་གཏོགས་གཞན་པ་གི་ཅིག་ད་ཅིག་གནས་ཚུལ་ཅིག་གསལ་བོ་གསལ་བོ་ཟིག་ལོན་གི་མི་འདུག་དེ་ན་ད་ཁོ་ད་དང་ན་སྨན་བཅོས་ཡག་པོ་རེ་སྤྲད་ཐུབ་པ་དང་སྨན་ཅིག་འཕྲོད་བསྟེན་གི་སྟེང་ནས་ཅིག་ད་ཁོའི་དེ་གནས་སྟངས་ཅིག་རྒྱལ་སྤྱི་གི་རང་བཞིན་གི་ཅིག་ད་ཅིག་འཕྲོད་བསྟེན་གི་ཕྱོགས་ཅིག་ད་ང་ཡིན་ན་དེའི་ད་ཐེངས་གི་གོ་སྐབས་འདི་བཟུང་ནས་ཁོ་དང་ཁོ་གཙོས་པའི་ད་ང་ཚོ་དུས་འཁོར་ཐབས་མཁས་ཟེར་ཡ་བཟོ་རེད། དེ་ཡང་མིག་ར་ད་ཚང་མ་ནད་པ་བཏང་བཏང་ཡོད་རེད། དེ་དང་དེ་མཚུངས་གི་ད་དེ་ཚུལ་ཁྲིམས་ཟེར་ཡ་བཟོ་རེད། ད་གི་དེ་ནས་སྐལ་བཟང་ད་འདི་ཚོ་ཚང་མ་ནད་པ་བཏང་བཞག་ཡོད་རེད། དེ་ཚོ་ཚང་ན་ད་ཐེངས་གི་གོ་སྐབས་འདི་བཟུང་ནས་འཛམ་གླིང་གི་འཕྲོད་བསྟེན་ད་ང་ཚོ་བླ་བྲང་གི་གྲྭ་བ་ཆེ་གི་མ་ཡིན་པའི་གཞན་པ་གི་དེ་བཙོན་པ་མང་བོ་ཟིག་དེ་འདྲའི་གི་གང་གི་ནད་པ་བཏང་བཏང་ཡོད་རེད། དེ་ཡིན་ན་འཛམ་བུ་གླིང་གི་ཅིག་འཕྲོད་བསྟེན་གི་ལྟ་ནས་གི་དེ་ཚོ་ཡིན་ན་ཅིག་དེ་ལ་ཅིག་རྒྱབ་སྐྱོར་བྱེད་ཡ་དང་དེ་ལ་ཅིག་ད་འཕྲོད་བསྟེན་གི་ཕྱོགས་ནས་རྒྱབ་སྐྱོར་ཅིག་བྱེད་རྒྱུ་ད་ལྟ་ངས་ཅིག་འབོད་སྐུལ་བྱེད་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ཁུ་འཇིགས་མེད་ལགས། ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་གོང་དུ་བཀའ་མོལ་གནང་མཁན་མགོ་ལོག་འཇིགས་མེད་ལགས་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་ལ་ཡང་ལས་རིམ་འདི་ནང་མཉམ་ཞུགས་གནང་། ཐུགས་རྗེ་ཆེ། ཨ་ཁུ་འཇིགས་མེད་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་སུ་བོད་དང་ཨུ་རུ་སུའི་བར་ཕྱི་འབྲེལ་གྱི་འབྲེལ་ལམ་བྱུང་སྟངས་དང་། ད་ག་ནང་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་གཟིགས་སྐོར་གནང་རྩིས་ཡོད་པའི་སྐབས་དེར། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་རེ་བ་ཇི་འདྲ་ཡོད་མེད་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ལས་རིམ་གསན་རྒྱུ་མ་བསྙེལ་རོགས་གནང་། ཐུགས་རྗེ་ཆེ།